འདི་ད་འདི་ལྟ་བུ་གང་ད་ཅི་བཤད་ནོ་ལྷ་སའི་ཁུལ་དུ་ཞེ་ཚིག་གི་རིམ་པ་ཟིག་ནོ་འདི། ད་འདི་མོ་ཡིན་གྱི་ན་ཁ་ཤི། ད་འདི་བྱུང་དོན་གཙོ་བོ་འདྲ་མོ་ཆི་ཟེར་ན་ཁ་བརྗོད་མཁན་གི་ཡིན་གྱི་ན་མྱི་གི་ཆི་ཟིག་འདི་གི་ཁྱད་པར་འདྲ་མོ་ཤོར་སོང་ཟིག་ད་སྤྱིར་བཏང་གི་མྱི་ཡིན་གྱི་ན་ད་ཁ་ལག་ཟ་བ་དང་། ད་ཕ་རོལ་བོ་ཁྱོད་བལྟས་ན་ཙིག་ཟིག་ཡེ་ར་ཟིག་ཐུག་ནི་འདྲ་འདྲ་ད་གང་དེ་ན་ཞལ་ལག་དེ་ནས་དེ་ལས་ཀྱང་མཐོ་བ་ལ་ཡིན་གྱི་ན་ད་གསོལ་ཚིགས། གསོལ་ཚིགས་དྲངས་ནས་ད་བླ་མ་ཆེན་པོ། དཔོན་པོ་ཆེན་པོ་དེ་ལ་ཡིན་གྱི་ན་གསོལ་ཚིགས་ཟིག་ཁ་ཤས་བཤད་གི་ཡོད་གི། ད་འགྲོ་ལྟ་བུ་མཚོན་གྱི་ན་ར་དེ་རེད། ད་སྤྱིར་བཏང་གི་མྱི་ཕལ་བ་ལ་ཡིན་གྱི་ན་འགྲོ་དང་། ད་རང་ལས་ཀྱང་ཙིག་ཟིག་དེ་ཅན་པོ་ལ་ཕེབས། ད་དེ་ལས་ཀྱང་ཡིན་གྱི་ན་ཞིག་བླ་མ་ཞིག་ཆེན་པོ་དེ་མོ་ཡིན་དང་ན་ད་ཡིན་གྱི་ན་ཆིབས་བསྒྱུར་གནང་ཟིག་བཤད། ད་རོགས་རམ་ཞིག་ལྟ་བུ་མཚོན་གྱི་ན་ད་སོ་མ་ཅི་བཤད་དང་། དེས་ན་ད་འདི་ཚང་མ་ཡིན་གྱི་ན་བོད་ཀྱི་སྐད་ཆ་ཡིན་པ་ལ་ལྷ་སའི་ཡུལ་སྐད་དུ་ཞེ་ཚིག་གི་ཁྱད་པར་འདི་བྱུང་ནོ་རྒྱུ་མཚན་གང་ཐུག་གོ་རེད། ད་ད་ཅི་གོང་ནས་བཤད་གོ་ནོ་གི་སློབ་གྲོགས་ཁ་ཅིག་གི་ཁ་ལྕགས་དང་ད་གྲལ་རིམ་ན་རག་ལས་གི་ཞིག་ད་ཁོ་མྱི་གི་ཐོབ་ཐང་རེད། ད་མཐར་གཏུགས་སོང་ན་མྱི་གི་ཐོབ་ཐང་། ད་ཐོབ་ཐང་དེ་ཡིན་གྱི་ན་དབང་ཡོད་མེད་ཀྱི་ཐོབ་ཐང་། དེ་ནས་རྒྱུ་ཡོད་མེད་ཀྱི་ཐོབ་ཐང་། དེ་ནས་ཡོན་ཏན་ཡོད་མེད་ཀྱི་ཐོབ་ཐང་། ད་ཁ་ཐོབ་ཐང་དུ་མ་ཞིག་ནས་དབང་གི་དེ་ནས་ད་སྐད་ཆ་ནང་ད་འདི་མོ་གི་ཁྱད་པར་དུ་བྱུང་སྟངས་ཟིག་དུ་བཤད་གོ། དེ་གི་ད་ཡིན་གྱི་ན། ད་སྔོན་ཆད་ཟིག་ཡིན་གྱི་ན། སྔོན་གྱི་ཡིན་གྱི་ན་བོད་ཀྱི་སྤྱི་ཚོགས་དེ་ཡིན་གྱི་ན་མི་ཧྲ་གི་ཅམ། ད་དེ་མོ་ཡག་པོ་མ་རེད། ད་སྐད་ཆ་ཐང་ན་ཤེས་གི་དུ། ད་དེང་སང་ཕྱིར་ར་ཁ་ཕྱིར་ར་བཤད་གོ་འདི་བོད་ཀྱི་སྤྱི་ཚོགས་ཡིན་གྱི་ན་ཤེས་གི་བརྩི་བཀུར་ཡོད་ནོ་གི་མཚོན་སྟངས་རེད། མི་རིགས་འདི་ཡིན་གྱི་ན་བརྩི་བཀུར་ཡོད་ནི། རིག་གནས་ཕུན་སུམ་ཚོགས་པ་ཡོད་ནོ། ཆེ་ཆུང་བ་ཡིན་གྱི་ན་ཁྱད་པར་ཡོད་ནོ། དེ་གི་ཡིན་གྱི་ན་ཡ་རབས་གུས་སྤྱོད་གི་ཡིན་གྱི་ན་ཁི་གི་རྣམ་པ་ཟིག་རེད་ཟིག་ད་དེ་ཁ་བཤད་གོ་ནི་ར་ཡོད་གི། དེ་ད་ཞེ་ཚིག་འདི་གི་ཡིན་གྱི་ན་སྤྱི་སྡོམ་འཇོག་འདི་འདི། ད་གང་ལྟར་ཀྱང་ཨ་ཆེ་ད་ཆེ་ནོ་སྐད་ཆའི་དམངས་ཡོངས་ལ་ཞབས་འདེགས་སྒྲུབ་པ་ཡིན་ཟེར་གོ་ནོ། གཉིས་པ་མོ་ཡིན་གྱི་ན་གྲལ་རིམ་གྱིས་སྐད་ཆ་བེད་སྤྱོད་པ་དང་དེ་ལ་བཞག་པའི་བག་ཆགས་ཟེར་གོ་ནོ། ད་གྲལ་རིམ་གྱིས་ད་སྐད་ཆ་ལ་བག་ཆགས་པའི་དཔེར་བརྗོད་ད་ཡིན་གྱི་ན་ཨ་ཆེ་བོད་སྐད་ཀྱི་ཞེ་ཚིག་ལྟ་བུ་དེ། ད་འདི་ཡིན་གྱི་ན་ཁི་སྐད་ཆ་ཡིན་གྱི་ན་ད་མུ་མཐུད་དུ་མང་ང་ཡོད་གོ་མོ། ད་ལག་པ་ལྟ་བུ་མཚོན་གྱི་ན་ར་ལག་པ་དང་ཕྱག་ད་ཅི་ཤེས་ནོ་ར། མགོ་ལྟ་བུ་མཚོན་གྱི་ན་མགོ་དང་དབུ་ར་མི་ར། ད་ཕལ་ཆེར་སྐད་རིགས་གཉིས་རེད། སྐད་རིགས་གཅིག་གི་ནང་གི་སྐད་རིགས་གཉིས་ལྟ་བུ་རེད། དེ་གི་ད་ཅི་ཁྱོད་ལས་རྒན་པ་ཞིག་བླ་མ་ཟིག་ངི་ཚོ་ཡོང་ན་ཨ་རོ་ཁྱོད་གང་ང་འཇུག་རྒྱུ་ནི། དེ་བསམ་མི་འཇུག་ཨ་ར། རང་བཞིན་གྱི་ཁྱེད་དེ་བསམ་ན་ད་ཁྱེད་རང་ག་ལ་ཕེབས་ཀྱི་ཡོད་ཟེར། ད་ཅི་ཕེབས་ག་ག་ཕེབས་ཕེབས་ཟེར་དེ་ཟེར་དགོས་ག་ཕེབས་ཟེར། ཡང་ཁྱོད་ལས་དམན་པ་མྱི་ཆུང་ཆུང་ཟིག་ག་ཡང་ཁྱེད་རང་ག་ལ་ཕེབས་ཀྱི་ཡིན་དེ་མི་འགྲིག་ག་དེ་ཆི་ཟིག་ག་མ་འགྲིག་ནི་གང་ཡིན་ན་སྐད་བོད་ཀྱི་སྐད་ཆ་རེད། ཆི་དེ་མོ་ཡིན་གྱི་ན་གད་མོ་དེ་མོ་ཤོར་དགོས་ནོ་རྒྱུ་མཚན་ང་ཐུག་གོ། ད་བལྟས་སོང་ན་སྐད་ཆ་གི་ནང་བོད་སྐད་ཡིན་པ་ལ་ཁ། ད་མ་ལག་འུ་ཟོ་སྐད་ཆ་མི་འདྲ་བ་སྐད་རིགས་གཉིས་ཆགས་ཡོད་ནོ་གི་གནས་སྟངས་དེ་མོ་ཆགས་གོ། དེ་ནོ་གི། དེ་གི་ད་ཅི་བོད་སྐད་འདི་དེ་ནི་དེ་དེ་ན་ཡིན་གྱི་ན་རྒྱ་སྐད་ལ་ཡང་དེ་མོ་གི་ཡིན་གྱི་ན་ཁྱད་ཆོས་ཡོད་གི་ཟེར། ཅི་དཔེ་ཆ་ཐོག་ན་དཔེར་བརྗོད་བཞག་གི་ཆུ་སོང་བ་ཅིག་སྟེ། དེ་ནས་ཡིན་གྱི་ན། ད་འདི་སྐད་རིགས་ཐམས་ཅད་ལ་ཡིན་གྱི་ན་ཅི་བོད་སྐད་གཅིག་པུ་མ་ཡིན་པར་སྐད་རིགས་ཐམས་ཅད་ལ་འདི་མོ་གི་ཁྱད་ཆོས་ཡོད་ནོ་འདིའི་སྟབས་ཀྱིས་ད་སྔོན་ཆད་ཀྱི་ད་མ་ཡར་ཟེར་གོ་ནོ་སྐད་བརྡ་རིག་པ་འདི་ལ་སོགས་པ་ད་འོ་སྐད་ཆ་ལ་ཡིན་གྱི་ན་གྲལ་རིམ་གྱི་རང་བཞིན་ཡོད་གི་ཟེར། ད་ཁོའི་ལྟ་བ་དེ་བསྒྲགས་མོད། དེས་ན་ད་ཅི་ཕྱིར་ར་ཅི་སྐད་ཆ་ལ་གྲལ་རིམ་གྱི་རང་བཞིན་ཡོད་གི་ཟེར་འདི་དཔེར་བརྗོད་འདི་མོ་ཡོད་ན་འདི་གྲལ་རིམ་གྱི་རང་བཞིན་ཡོད་པའི་རྒྱུ་མཚན་མ་རེད། དེ་སྐད་ཆ་དང་གྲལ་རིམ་གྱི་བག་ཆགས་བཞག་པའི་ཤན་ཞིག་འགའ་རེ་མིན་ད་མི་སྣང་ཟེར། ད་ཕལ་ཆེ་བ་འདི་མོ་མ་རེད། ད་སྐད་ཆ་ཡིན་གྱི་ན་ཧ་ནས་གི་གོ་གི་བཤད་ཐུབ་གི་ཟེར། གོ་གི་བཤད་ཐུབ་ནས་བཤད་གི་ཟེར། ད་ད་ཅི་དཔེར་བརྗོད་དེ་གི་ད་དེ་བཤད་གོ། འདི་ཡིན་གྱི་ན་ཆེ་དོན་ཚན་ཡིན་གྱི་ན་གཉིས་པ་མོ་དེ། དེ་གི་ད་ཡིན་གྱི་ན་འདི་ཡིན་གྱི་ན་གསུམ་པ་མོ། འདི་ཡིན་གྱི་ན་མ་བརྗོད། བཞི་བ་མོ་ར་ད་ཅི་བཞི་བ་མོ། མ་བརྗོད་ཟེར་གོ་ནོ་འདི། འདི་ཡིན་གྱི་ན་ཅི་སྐད་བརྡ་རིག་པ་ནང་ནས་ཁི་ག་ཙི་ག་ཟེར་ཡང་བརྡ་ཆད་ཁྱད་པར་ཅན་ཟེར། མ་བརྗོད་ཟེར་གོ་ནོ་འདི། མ་བརྗོད་ཟེར་གོ་ནོ་འདི་ཆུ་གི་ད་རྒྱ་ཡིག་གི་ཆི་ཟེར་ན་འདི་ཡན་ཞུས་ཟེར་གོ་ནོ་དེ་ཚ་བསྒྱུར་སྟངས་ཟིག་ཡན་ཞུས། ཡན་ཞུས། དབྱིན་ཇི་གི་ཆི་ཟེར་ན་ཨ་ཐར་རན་སི། ད་ language, dialect, utterance, cause ད་འདི་མོ་ཡིན་གྱི་ན་ཁི་ག་སྐད་བརྡ་རིག་པ་ནང་ན་བརྡ་ཆད། ཨ་ཆུ་སྐད་བརྡ་རིག་པ་གི་བེད་སྤྱོད་གཏོང་གི་ནོ་བརྡ་ཆད་དེ་མོ་མང་ང་ཟིག་ད་འདི་རྒྱ་ཡིག་ག་ཟེར་ན་ཡན་ཞུས་ཟེར་རྒྱུ། མ་བརྗོད་ཟེར་རྒྱུ། ཨ་ཆི་མ་བརྗོད་ཟེར་རྒྱུ། ད་བོད་གི་དཔེ་ཆ་དཔེ་འཇོག་རྒྱུ་ན་ཡང་འཕྲུལ་དེབ་ཡི་གུ་ནོ་དཔེ་ཆ་གཞན་པ་ནང་ན་སྐད་བརྡ་རིག་པ་སྤྱི་བཤད་གཞན་པ་སྤྱི་དོན་གི་ནང་ན་མ་བརྗོད་ལ་སྐད་ཆ་ཟེར་རྒྱུ། སྐད་ཆ་ལ་ཆི་ཟེར་གོ་ནོ། ཨ་ཆོས་སྐད་ཆ་ཟེར་གོ་ནོ་འདི་ཁུ་གི་སྐད་བརྡ་ཟེར་རྒྱུ། ད་དོན་གྱི་ཆི་ཟེར་ན་ཨ་ཆོས་རྒྱ་སྐད་གི་བཤད་ན་语言ཟེར་གོ་ནོ་ར་言语ཟེར་གོ་ནོ་དེ་བོད་གི་སྐད་ཁ་ནང་ཆི་བསྒྱུར་རྒྱུ་དེ་རེད། དེ་གི་ད་བསྒྱུར་སྟངས་གི་སྟེང་ནས་ཨ་ཆོས་དཔེ་ཆ་འདིའི་ནང་ན་ཆི་བསྒྱུར་བཞག་ཟེར་ན་语言ཟེར་ན་སྐད་ཆ་ཟེར་བསྒྱུར་བཞག 语言ཟེར་གོ་ནོ་འདི་language ཟེར་ན་རྒྱ་ཡིག་ག་语言ཟེར། ཨ་ཆོས་སྐད་ཆ་ཟེར་བསྒྱུར་བཞག་ད་言语ཟེར་གོ་ནོ་འདི་དབྱིན་ཇིའི་ནང་ན་ཆི་ཟེར་ན་utterance ཟེར་ཡོད། དེ་གི་ཡིན་གྱི་ན་རྒྱ་ཡིག་གི་ཆི་ན་言语ཟེར་བསྒྱུར་བཞག་ཨ་ཆོས་དཔེ་བརྗོད་ཀྱི་ན་ཁུ་གི་འདི་ཁེ་ཆོག་ད་རྒྱ་ཡིག་གི་语言ཟེར་གོ་ནོ་འདི་ར། དེ་ནས་ད་言语ཟེར་གོ་ནོ་འདི་ཁེ་བསྒྱུར་བཞག་ཨ་ཆོས་འདི་ཆི་ཟེར་ན་ད་སྐད་ཆ་ཟེར་ནི། འདི་འདྲ་ཞིག་གོ་ནོ་ཡིན་གྱི་ན་ད་སྨྲ་བརྗོད་ཟེར་གོ་ནོ་འདི། ད་འདི་ཁེ་བསྒྱུར་སྟངས། ད་འདི་ཞིག་གི་སྤྱིར་བཏང་གི་ཡིན་གྱི་ན་ལོ་ཙཱ་ཟིག་མ། ད་སྨྲ་བརྗོད་དང་སྐད་ཆ་གཉིས་ཀ་ཁྱད་པར་ཆི་ཟིག་ཡོད་གི་ཟེར་ནོ་འདི་གི་言语ཟེར་གོ་ནོ་འདི་ཆི་མོ་ཟིག་གོ་བ་ལེན་དགོས་གི། སྨྲ་བརྗོད་ཟེར་གོ་ནོ་སྐད་ཆ་འདི་ཆི་གོ་བ་ལེན་དགོས་གི་ཟེར། ད་འདི་ཞིག་གི་སྐད་བརྡ་རིག་པ་ནང་ནས་ཡིན་གྱི་ན་གཞུང་ལུགས་ཀྱི་ཆ་ནས་བཤད་ལས་སོང་ན་ཞིག་གི་གལ་ཆེན་ཟིག་ཡིན། ཤིན་ཏུ་གལ་ཆེན། འདི་ཨ་ཆོས་ད་མ་འོངས་པ་ན་སྐད་ཆ་ལ་ཞིབ་འཇུག་བྱེད་དུས་གི་ཡིན་གྱི་ན་ཨ་ཆོ་ཡིན་གྱི་ན་བློ་སྒོ་ཟིག་བྱེད་དགོས། འདི་ཁེ་བསམ་བློ་གཏོང་དགོས་གི། འདི་ལྟར་ཞིབ་འཇུག་བྱེད་དགོས་ནོ་དེ་ནི། དེས་ན་ད་འདི་གི་ཡིན་གྱི་ན་སྐད་ཆ་དང་སྨྲ་བརྗོད་ཀྱི་ཁྱད་པར་འདི་འབྱེད་མཁན་གྱི་སྲོལ་གཏོད་པ་པོ་སུ་རེད་ཟེར་ན་ཨ་ཆོས་སོ་ཤུར་ཟེར་གོ་ནོ་དེ་རེད། ད་ཁ་རྩང་ཅིག་བཤད་ན་སྐད་བརྡ་རིག་པ་གི་ཨ་ཆོས་ཡབ་མེས་ཟེར་གོ་ལ། ཨ་ཕ་ཟེར་གོ་ལ། ད་འདི་ཨ་ཆོས་བོད་ཀྱི་མཁས་པ་ཅིག་གི་མྱིང་ང་འདི་སོ་ཤུར་ཟེར་འདི་ཁེ་བསྒྱུར་བཞག་གོ། ཡི་ག་གི་ཁེ་བསྒྱུར་བཞག་རྒྱ་ཡིག་གི་ཡིན་གྱི་ན་ཟེར། ཡི་གེ་འདི་དག་སོ་ཤུ་ཨར་ཟེར་འདི་ཁེ་བསྒྱུར་བཞག་འདི་གི་ཡིན་གྱི་ན་ཁ་རྩང་དཔེ་ཆ་ཟིག་ཡིན་གྱི་ན་རྒྱ་ཡིག་ག་ཡིན་གྱི་ན། དཔེ་ཆ་འདི་སོ་ཤུ། ཨ་ཆོས་སོ་ཤུ་ཟེར་འདི། ད་ཡིན་གྱི་ན་ཁུ་ག་ཨ་ཆོས་སྐད་ཆ་དང་སྐད་བརྡ་རིག་པ་སྨྲ་བ་ཞིག་གི་སྐད་ཆ་ལ་ཞིབ་འཇུག་བྱས་ན། ཐོག་མར་ཆི་ཟིག་དགོས་ན་སྐད་ཆ་ཟེར་ནོ་ར་སྨྲ་བརྗོད་ཟེར་ནོ་འདི་གཉིས་ཀ་ཁྱད་པར་འབྱེད་དགོས་གི། འདི་གཉིས་སོ་སོ་བ་གཏོང་དགོས། ཁ་ཁ་གཏོང་དགོས། སྐད་ཆ་སྐད་ཆ་རེད། སྨྲ་བརྗོད་སྨྲ་བརྗོད་རེད། འདི་གི་ཡིན་གྱི་ན་ཁྱད་པར་འདི་ཁྱོད་ཀྱིས་ཤེས་དགོས་གི་ཟེར། ཤེས་ན་ད་གཟོད་ཁུ་སྐད་ཆ་ལ་ཞིབ་འཇུག་བྱས་ནོ་དེ་ད་ཨ་ཆོས་སྐད་ཆ་གི་ངོ་བོ་ཆོས་ཉིད་དེ་ད་ཡང་དག་པར་གོ་བ་ལོན་གི་དེ་ཟེར་དགོས་གི། འདི་སོ་ཤུར་གི་ད་ཨ་ཆོས་ཡིན་གྱི་ན་ཆི་ཟིག་ག་ལན་དགོས་རེད། ཆི་ཟིག་utterance ཟེར་གོ་ནོ་འདི་གི་ཁྱད་པར་འདི། 言语ཟེར་གོ་ནོ་འདི་གི་ཁྱད་པར་འདི་འབྱེད་དགོས་ནོ་གི་ཁུ་གི་བཤད་མཁན་ནི་ད་ཟླ་བ་སོ་ཤུར་འདི་དག་རེད། ད་ཁོའི་ནང་དོན་འདྲ་མོ་ཆི་ཟེར་ན་སྐད་ཆ་ཟེར་གོ་ནོ་ར་言语ཟེར་གོ་ནོ། སྐད་ཆ་ཟེར་གོ་ནོ་སྨྲ་བརྗོད་ཟེར་གོ་ནོ་འདི་གཉིས་ཡིན་གྱི་ན་མི་གཅིག་གི། ད་སྔོན་ཆད་ཀྱི་སྐད་བརྡ་རིག་པ་སྨྲ་བ། སྔོན་ཆད་ཀྱི་བརྡ་སྤྲོད་སྨྲ་བ། སྔོན་ཆད་ཀྱི་སྐད་ཆ་ལ་ཞིབ་འཇུག་བྱེད་མཁན་རྣམས་ཀྱིས་ཆི་ན་འདི་གི་ཁྱད་པར་ད་མ་ཤེས་ཞིབ་འཇུག་ཡེད་བཏང་ཟིག་བསྲེས་བཏང་ཟིག་སྨྲ་བརྗོད་ར་སྐད་ཆ་གཉིས་ཀ་བསྲེས་ནས་ཁྱད་པར་མ་ཤེས་དེ་ནི་ད་ཞིབ་འཇུག་བྱ་གི་བསྡད་ཟིག་དེ་གི་ད་སྐད་ཆ་གི་ཆོས་ཉིད་དེ་ཡང་དག་པ་ཞིག་མ་རྟོགས་ཟིག་ཟེར་ང་ཚོས། དེ་གི་ད་སོ་ཤུར་གི་ད་འདི་གཉིས་ཞིག་གི་ཁྱད་པར་འབྱེད་དགོས་གི། ད་ཁྱད་པར་ཆི་འབྱེད་དགོས་གི་ཟེར་ན་ཁུ་གི་ཨ་ཆོས་དཔེ་ཆ་འདིའི་ཐོག་ན། མཚན་ཉིད་རགས་བཤད་ཟིག་བྱས་ནི་ན། སྨྲ་བརྗོད་དེ་ཁོ་ཆི་མོ་ཟིག་ཡིན་དགོས་གི། སྐད་ཆ་དེ་ཁོ་ཆི་མོ་ཟིག་ཡིན་དགོས་གི་ཟེར་ན་ད་ཁུ་གི་འདི་ར་བཤད་གོ། འདི་ཆོ་གི་ཡིན་གྱི་ན་སྨྲ་བརྗོད་གི་མཚན་ཉིད། སྨྲ་བརྗོད་ལ་མཚན་ཉིད་བཞག་ནོ་འདི་མོ། འདི་ཁྱད་ཆོས་ཟེར། སྨྲ་བརྗོད་ཟེར་གོ་ནོ་ཆི་ན་སྤྱིར་བཏང་དུ་ཟིག་ད་ཆི་ཟེར་ན་དུས་ཚོད་ངེས་ཅན་ཞིག་དེ་དེ་ཁུ་འདི་ཁུ་གི་སྨྲ་བརྗོད་འདི་ཁྱད་ཆོས་ཚང་གོ་ནོ། ཁྱད་ཆོས་གཅིག་ནི་དུས་ཚོད་ངེས་ཅན་ཞིག་ཟེར་གོ་ནོ། དུས་ཚོད་ངེས་ཅན་ཞིག་དེ་གི་ཡིན་གྱི་ན་གནས་ཚུལ་ངེས་ཅན་ཞིག་ད་ཁྱེད་འདི་རྒྱ་ཡིག་གི་ཚུར་བསྒྱུར་ཡོང་ནོ་རེད། ད་གི་ནང་དོན་ཞིག་གི་ཧྲ་གི། ཨ་ཆེ། ཁོ་ཆ་རྐྱེན་གྱི་དུས་ཚོད་ངེས་ཅན་ཞིག་ཡིན་དགོས་གི། གནས་ཚུལ་ངེས་ཅན་ཞིག་ཡིན་དགོས། འདི་མོ་ཟིག་གི་ཆ་རྐྱེན་གི་འོག་ནས་ཟིག་ར། ད་འདི་རྒྱ་ཡིག་གི་བཤད་ན་ཤ་ར། ཆ་རྐྱེན་གི་འོག་ནས་ཆི་ན་ད་རུང་ཆི་ན་དམིགས་ཡུལ་ངེས་ཅན་ཞིག་ཆ་རྐྱེན་ངེས་ཅན་ཞིག་དེ་བཤད་པའི་ད་སྐད་ཆ་བྱེ་བྲག་པ་དེ་ལ་ད་སྨྲ་བརྗོད་ཟེར། ད་སྨྲ་བརྗོད་ཟེར་གོ་ནོ་ད། ད་སྨྲ་བརྗོད་ཟེར་གོ་ནོ་སྐད་ཆ་ཟིག་བསྒྱུར་ན་ར་ཆོག་གོ། སྨྲ་བརྗོད་ཟིག་བསྒྱུར་ན་ཆོག་གོ། ཁོའི་ནང་དོན་འདྲ་མོ་ཆི་རེད་ཟེར་ན། སྐད་ཆ་དང་ད་ཅི་བྱེད་གོ་ནོ་གི་འདི་གི་ཁྱད་པར་འདི་གཉིས་མི་གཅིག་སྨྲ་བརྗོད་དེ་ཁོ་འདི་མོ་ཟིག་གི་ཁྱད་ཆོས་ཚང་གོ། ཁ་དུས་ཚོད་ངེས་ཅན་ཟིག་ཡིན་པ། གནས་ཚུལ་ངེས་ཅན་ཞིག་གི་འོག་དམིགས་ཡུལ་ངེས་ཅན་ཞིག་ཆ་རྐྱེན་ངེས་ལྡན་འོག་ནས་བཤད་པའི་སྐད་ཆ་བྱེ་བྲག་པ་ཞིག་ལ་ད་སྨྲ་བརྗོད་ཟེར་གྱི་ཡིན་དུ་ཟེར་གོ། ད་འདི་མོ་འདི་ཡིན་དུ་ན། ཁོ་གི་སྐད་ཆ་ནི་འདི་ར་ཁོ་གི་མ་ནང་ན་འདྲ་བཤད་གོ་ད། ན་ད་མ་བརྗོད་དོ་ཁོ་ཆི་མོ་ཟིག་ཡིན་དགོས་གོ་དེ་ན་ད། ད་ཁ་དེ་ལས་སོང་བཤད་ལས་སོང་ན་ཆི་མོ་དུས་ཚོད་ངེས་ཅན་ཞིག་ཟེར་གོ་ནོ་འདི་ཁ་ཁྱད་ཆོས་འདི་ཆི་ཟིག་ཟེར་ན། ཁིར་གི་ད་དུས་ཚོད་ངེས་ཅན་ཞིག་ལྟ་བུ་མཚོན་རྒྱུ་ན་ད་ད་ལྟ་ང་ཚོས་བཤད་བཞིན་པའི་སྐད་ཆ་འདི་ད་མ་བརྗོད་ཀྱང་མོ། དུས་ཚོད་ངེས་ཅན་ད་2011གི་ཟླ་3པ་གི་ཚེས་པ་འདི་གི་སྔ་དྲོ་གི་དུས་ཚོད་འདི་གི་སྟེང་ནས་བཤད་ནོ་སྐད་ཆ། ད་ཅོག་འདི་གི་སྟེང་ན་གནས་ཚུལ་ངེས་ཅན་ཞིག་ད་གནས་ཚུལ་ངེས་ཅན་ཞིག་བཤད་སྟངས་འདྲ་སྐད་བརྡ་རིག་པ་གི་སློབ་ཁྲིད་ཡིན་རེད། ད་འདི་མོ་གི་འཆར་གཞི་འདི་མོ་ཟིག་གི་ཆ་རྐྱེན། དེ་གི་ཡིན་ན་དམིགས་ཡུལ་ངེས་ཅན་ཞིག་ད་སྐད་བརྡ་རིག་པ་གི་སློབ་ཁྲིད་ཡེད་གོ་གི། འདི་གི་ཡིན་ན་འདི་མོ། དེ་ནས་ཆ་རྐྱེན་ངེས་ལྡན། ད་འདི་མོ་གི་ཆ་རྐྱེན་བཤད་ནོ་གི་སྐད་ཆ་ད་ད་བཤད་གོ་ནོ་གི་སྐད་ཆ་འདི་ལྟ་འདི་འདི་ལྟ་ཕྱིན་ན་ད་ག་མ་བརྗོད་ཟེར་གྱི་ཡིན། མ་བརྗོད། ད་ཕྱི་གི་བྱེ་བྲག་མཐོང་བ་དང་། ད་ཚེ་རིང་གི་བཤད་གོ་ནོ་གི་སྐད་ཆ། ད་བཤད་བཞིན་པའི་སྐད་ཆ། ད་སྒྲོལ་མ་གི་བཤད་པའི་སྐད་ཆ། ད་ཅི་སྤྱིར་བཏང་སྐད་ཆ་བཤད་གོ་ནོ་གི་སྐད་ཆ་འདི་ད་ཕྱིར་ན་ད་ཁོ་འདི་གི་མ་བརྗོད་རེད་ཟེར། འདི་མ་བརྗོད་འདིར། ད་འདི་ར་སྐད་ཆ་བྱེ་བྲག་པ་ཟེར། དེ་གི་ད་འདི་ར་དུས་ཚོད་ངེས་ཅན། གནས་ཚུལ་ངེས་ཅན། དམིགས་ཡུལ་ངེས་ཅན། ཆ་རྐྱེན་ངེས་ཅན། འོ་བྱེད་པའི་སྐད་ཆ་བྱེ་བྲག་པ་དེ་ལ་ཟེར། ད་སྐད་ཆ་བྱེ་བྲག་པ་ད་མ་བརྗོད། ད་འདི་ཁ་བལྟས་སོང་ན་ཅི་ན་ཚེ་རིང་དོན་གྲུབ་ཀྱིས་བཤད་གོ་ནོ་གི་སྐད་ཆ་དེ་ད་བོད་སྐད་དང་། བོད་སྐད་དེ་ལ་བརྟེན་ནས་བཤད་པའི་ཡིན་གྱི་ན་སྐད་ཆ། ཚེ་རིང་དོན་གྲུབ་བཤད་པའི་སྐད་ཆ་དེ་བོད་སྐད་ར་མ་རེད་ཟེར་ན། བོད་སྐད་ར། ད་སྤྱི་བྱེ་བྲག་གི་ལྟ་བུ་མཚོན་གྱི་ན་བོད་སྐད་རེད་ད། ད་བོད་སྐད་ཡིན་ན་གྱི་ན་ཁོ་གི་ཚེ་རིང་དོན་གྲུབ་ཀྱིས་བཤད་གོ་ནོ་སྐད་ཆ་དེ་ཡིན་པས་ད་མ་ཆེ་ཅན་པོ་ར། ད་སྒྲོལ་མ་ད་གཞན་པ་མང་ང་བཤད་གོ་གི་ཨ་ར། བསམ་བློ་ཙི་གེ་ཟིག་འཁོར་ཐུབ། འདི་ཁྱད་པར་འབྱེད་ཆོས་འདི་ཞིག་གལ་ཆེན་རེད། འདི་ཁ་ཐ་ཚིག་གོང་བ་ཅིག་ཚིག་ཀ་ཆ་ཚིག་གི་བཤད་ལས་ཤེས་འཇུག་ནས་དུ་མོ་ཟིག་ར་མ་རེད། འདི་ཆུ་སོང་བ་ཞིག་ཧུ་ཅག་དེ་འདི་ཞིག་འདི་འུ་ཅག་ཞིག་གི་ཅིག་ཧྲ་འདི་གི་ནང་དོན་འདི་ཧ་འདི་གི་ཁྱད་པར་འདི་འབྱེད་བཏང་ན། ན་སྐད་ཆ་འདི་ཁོ་ཆི་མོ་ཟིག་དགོས་ཟེར་ན་འདི་སྨྲ་བརྗོད་ལས་ཕྱོགས་བསྡུས་བྱས་པའི་ཐུན་མོང་གི་དཔེ་ཡུལ་ཞིག་ཡིན། ད་འདི་ཐུན་མོང་གི་དཔེ་ཡུལ་ཟིག་བཏང་ཟེར་ཡ། ད་འདི་ཐུན་མོང་གི་དཔེ་ཡུལ་ཟེར་གོ་ནོ་འདི་ཨ་ཆི་ཡིན་གྱི་ན། འདི་སྐད་ཆ་ཟེར་གོ་ནོ་འདི་ད་ཆི་མོ་ཟིག་འཇོག་ན་སྨྲ་བརྗོད་ལས་ཕྱོགས་བསྡུས་བྱས་པའི་ཐུན་མོང་གི་དཔེ་ཡུལ་ཞིག་ཡིན་ཟེར། ད་ཐུན་མོང་གི་དཔེ་ཡུལ་ཟེར་མྱི་ཚང་མ་གི་ཡིན་གྱི་ན་ཁ་དཔེ་ལྟ་ས། མི་ཐམས་ཅད་ཀྱི་ཡིན་གྱི་ན་ཐུན་མོང་གི་དཔེ་ལྟ་ས་གི་ཡིན་གྱི་ན་ད་དཔེ་གཞི་ཚད་གཞི་ཟིག་ཚད་ཐིག་ཟིག་དེ་ཡིན་གྱི་ན་ད་སྐད་ཆ་རེད་དུ་སོང་། ཚད་ཐིག་ཅི་ལྟ་བུ་ཡོང་དགོས་གི་ཟེར་ན་སྨྲ་བརྗོད་ལས་ཟེར། ད་སྨྲ་བརྗོད་སྒྲོལ་མ་གི་བཤད་གོ་ནོ་གི་སྐད་ཆ། དོན་གྲུབ་གི་བཤད་གོ་ནོ་གི་སྐད་ཆ། ཚེ་རིང་གི་བཤད་གོ་ནོ་གི་སྐད་ཆ། དེའི་ནང་ནས་ཡིན་གྱི་ན་ད་བྱུང་བ་ཟེར། ཕྱོགས་བསྡུས་བྱས་པ་ཟེར། ཕྱོགས་བསྡུས་བྱས་པ་ན་ཐ་ད་སྒྲོལ་མ་གི་བཤད་གོ་ནོ་གི་སྐད་ཆ། དོན་གྲུབ་གི་བཤད་གོ་ནོ་གི་སྐད་ཆ། ཚེ་རིང་གི་བཤད་གོ་ནོ་གི་སྐད་ཆ། འདི་ཚང་མ་ནང་གི་ཁྱད་ཆོས་དེ་ཕྱོགས་བསྡུས་བྱས་ནས་དེ་ནས་ད་བོད་སྐད་སྐད་ཆ་འདི་ད་ཡོང་རྒྱུ་རེད། ད་བོད་སྐད་དང་རྒྱ་སྐད་ཀྱི་ཁྱད་པར། བོད་སྐད་ཟེར་གོ་ནོ་འདི་གི་ཁ། བོད་ཀྱི་སྐད་ཆ་ཟིག་ཆི་མོ་ཟིག་ཡིན་དགོས་ཟེར་ན། ད་སྐད་ཆ་ཟེར་གོ་ནོ་འདི་ད་མཐར་ཐུག་ཆི་བཤད་བཏང་ཟེར་ན། ད་སྒྲོལ་མ་དོན་གྲུབ་ད་མྱི་ཀ་བ་དང་ཁ་བ་ད་ལོན་ཚང་མ་གི་བཤད་གོ་ནོ་གི་སྨྲ་བརྗོད་ལས་ཟེར། བཤད་བཞིན་པའི་སྨྲ་བརྗོད་ལས་ད་ཚུར་འདི་ལ་ཉིང་བསྡུས་དང་ཕྱོགས་བསྡུས་བྱས་ད་ཐུན་མོང་གི་དཔེ་གཞི་ཞིག་ཡིན་ཟེར། ད་ཐུན་མོང་གི་དཔེ་གཞི་ཟེར་གོ་ནོ་དཔེ་གཞི་འདི་བ་གི་ཞིག་མིག་གིས་མངོན་སུམ་དུ་རིག་མི་ཐུབ་ནས། བསྟན་དུ་མེད་ནས། ཨོ་ད་བོད་སྐད་འདི་མོ་ཟིག་རེད་ཟེར་ཁྱོད་ངུ་ཚོ་ཅོག་ཙེའི་ཐོག་བཞག་གཏོང་རྒྱུ་མེད་ནས། ཡིན་ན་ཡང་མྱི་ཚང་མ་གི་བློ་ངོ་ན་ཡོད་ནས། ད་བརྡ་སྤྲོད་ཟེར་ན་མི་ཆོག་གི་ར། འུ་ཆོས་ད་བོད་སྐད་ལ་བྱང་མ་བྱང་། བོད་སྐད་ལ་མ་བྱང་ནས་ཞིག་གི་བོད་སྐད་བཤད་ན། འུ་ཆོས་བོད་སྐད་བྱང་བ་ཞིག་གི་མཚོན་ན། ཨོ་འདི་སྐད་ཆ་བོད་ཀྱི་སྐད་ཆ་ལ་བརྡ་འབྱོར་གི་མེད་གི་ཟེར། ཁྱོད་ལ་ཡིན་གྱི་ན་ཁ་ཚད་གཞི་ཟིག་ཡོད་གི་མོ་ར། ཁྱོད་མ་འཇུ་མ་འཇུ། ཨ་ཅི་སོང་གི་ཁྱོད་མ་འཇུ་ཟེར། ད་ཁྱོད་མ་འཇུ་ཟེར་ན་བོད་སྐད་དང་མཐུན་གི་ར། ཁྱོད་མ་སོང་ཟེར་ན་མི་ཉན་ག། ཁྱོད་མ་སོང་མ་སོང་། སོང་གི་ཁྱོད་མ་འཇུ་མ་འཇུ་དེར་ར་ཟེར། མ་འགྲོ། ཁྱོད་མ་འགྲོ། མ་འཇུ་གི་ཚིག་ན་ཁྱོད་མ་སོང་དེ་ཟེར་ས་མི་འཇུ་ག། དེ་ཟེར་ས་མི་འཇུ། དེ་ཟེར་ས་མི་འཇུ་ནོ་ཁྱོད་ད་ཚད་གཞི་ཡོད་ནོ། ཁྱོད་ཨོ་འདི་མི་འགྲིག་གི། ད་ཨ་ཅི་བྱས་ན་ཨོ་ད་དང་མ་ཁྱོད་སུམ་ཅུ་བ་གི་བཤད་སྟངས་དང་མི་ཐོ་མི་ཐུག་གི་ཟེར་ན་འདྲ། རྟགས་འཇུག་གི་བཤད་ཚུལ་དང་ཐོ་མི་ཐུག་གི་ཟེར་ན་འདྲ། ད་དེ་ཁ་བཤད་གོ། ཁ་ཚད་གཞི་ཟེར་ནོ་དེ། ཚད་ཐིག་ཟེར་ནོ་དེ། ཚད་ཐིག་དེ་ད་ཆི་ཟེར་ན་ད་འདི་ར་བཤད་གོ་ནོ་ད་ཐུན་མོང་གི་དཔེ་ཡུལ་ཟེར་གོ་ནོ། ཁྱེད་ཚ་ཐིག་དེ་ཆེ་ཐོན་དང་ཟིག་ད་དོན་གྲུབ་ཚེ་རིང་སྒྲོལ་མ་ད་ཚང་མ་གི་བཤད་གོ་ནོ་གི་སྐད་ཆ་འདི་སྨྲ་བརྗོད་ཟེར་གོ་ནོ་དེ་གི་ནང་ནས་བྱུང་བའི་ད་འདི་ལ་ཐུན་མོང་གི་དཔེ་ཡིག་ཅིག་རེད། ད་ཐུན་མོང་གི་དཔེ་ཡིག་དེ་ལ་ད་ཅི་བཤད་གོ་ནོ་སྐད་ཆ་སྐད་ཆ་ཟེར་གོ་ནོ་དེ་གི་ནང་དོན་རེད། སྐད་ཆ་སྐད་ཆ་སྐད་ཆ་ཟེར་གོ་ནོ། སྐད་ཆ་ཟེར་ད་language སྐད་ཆ་ཡིན་ཡ་ཟེར་གོ་ནོ་དེ་མོ་ཟེར། མྱི་ཚང་མ་གི་ཀླད་པ་གི་ནང་ན་ཡོད་ནི། ཚང་མ་གི་བོད་སྐད་བཤད་མཁན་ཐམས་ཅད་གི་ཐུན་མོང་གི་དཔེ་བྱ་ས་གི་དཔེ་གཞི་འདི་མོ་ཟིག་རེད། ཤེས་རྒྱུ་ཤེས་ནི་ད་ངས་སྐད་ཆ་ཟིག་བཤད་ལས་སོང་ན་ཁྱེད་ཟེར་ན་འདི་ང་ཁོང་ཚོ་མི་རིགས་གཞན་པ་ཟིག་ཡིན་གྱི་ན་ངས་བོད་སྐད་བཤད་ཀྱི་ན་ཁྱེད་དེ་མ་ཉིད་དུ་གོ་ནི་རེད། ཨོ་འདི་གི་བོད་སྐད་བཤད་ནོ། ཟེར་ཟེར་གནད་དོན་ཡོད་ད་ཡོད་གི་ཟེར་གྱི་རེད་པ། དེང་སང་སྐད་ཆ་བཤད་ན། ཁྱོད་ལ་ཡིན་གྱི་ན་ཁི་ཚ་ཐིག་ཟིག་གོ། ཚ་ཐིག་དེ་ད་ཁྱོད་ར་ཡོད་ནི་ད་བོད་སྐད་ཤེས་ནི་ཟིག་གི་ལོ་ལྔ་རྟགས་འཇུག་སུམ་རྟགས་མ་སྦྱངས་ནི་ཞིག་ལ་ཡོད་ནི་རེད། ཁྱོད་འབྲོག་པའི་ཡུལ་ལ་སོང་ན་ཕྱི་ཡུལ་ལོ་ལྔ་དྲུག་ཟིག་གི་རྩི་ནི་ར་ཨ་ཅི་ཡོད་ནི་ཡིན་གྱི་ན། ད་ཕྱི་གླིང་བ་ལྟ་བུ་ཡིན་གྱི་ན་མི་རིགས་གཞན་པ་ལྟ་བུ་སོང་ནས་བོད་སྐད་ད་སོ་མ་སྦྱང་གི་ནི་དེ་མོ་ཟིག་ཡོད་ནི་གི་སྐད་ཆ་བཤད་ཀྱི་ན། བྱིས་པ་དེ་གི་ར་ཨོ་ཅི་སྐད་ཆ་བཤད་ནི་མི་འགྲིག་གི་ཟིག་ཁ་འདི་ཚ་ཐིག་ཟིག་ཨོ་ད་ཚ་ཐིག་དེ་ད་ཅི་ན་ད་སྐད་ཆ་ན་ར་ཚ་ཐིག་ཟིག་རེད། སྨྲ་བརྗོད་ལས་ཕྱོགས་བསྡུས་བྱས་ཐུན་མོང་གི་དཔེ་གཞི་ཞིག་ཡིན། ད་འདི་དང་དཔེ་ཡིག་ཞིག་ཟིག་ད་དཔེ་ཡིག་འདི་ད་ཁྱོད་ཨོ་རྡོ་རྗེ་དོན་གྲུབ་འདི་མོ་ཟིག་རེད་ཡ་ཟེར་བསྟན་རྒྱུ་མེད་གི། ཡིན་ན་ཡང་ཚང་མ་གི་ཀླད་པ་ནང་ན་དེ་མོ་གི་འདི་ན་སྒྲིག་ལམ་སྒྲིག་ཁྲིམས་ཟིག་ད་ཡོད་གི་དེ། འདི་ད་སྐད་ཆ་རེད། ད་དེ་ལ་བརྟེན་པའི་བཤད་གོ་ནོ་འདི་ད་སྨྲ་བརྗོད་རེད། ཡིན་ལ་སྨྲ་བརྗོད་ནི་ཕྱིར་ན་མི་སྒེར་གྱིས་དཔེ་ཡིག་དེ་སྤྱིར་བཏང་དུ་བཀོལ་སྤྱོད་བྱས་པ་ཡིན་ཟེར་ད། ད་དཔེ་ཡིག་ཟིག་ད་ཅིག་ཐུན་མོང་གི་དཔེ་ཡིག་འདི་ལ་བརྟེན་ནས་བཤད་གོ་ནོ་གི་ད་ཚེ་རིང་དོན་གྲུབ་ཀྱིས་བཤད་པའི་སྐད་ཆ་དེ་ད་ཚེ་རིང་དོན་གྲུབ་ཀྱིས་ད་བཤད་གོ་ནོ་སྐད་ཆ་འདི་ད་ང་ཅིག་སྨྲ་བརྗོད་ཟེར། འདི་ཉ་ཞིག་གི་ཁྱད་པར་རྒྱག་སྨྲ་བརྗོད་ནི་མི་སྒེར་གྱི་དཔེ་ཡིག་དེ་ཟེར། ད་ལྟ་གི་སྐད་ཆ་ནི་སྨྲ་བརྗོད་ལས་ཕྱོགས་བསྡུས་བྱས་པའི་ཐུན་མོང་གི་དཔེ་ཡིག་དེ་ལ་དེ་སྤྱིར་བཏང་དུ་ད་བེད་སྤྱོད་བཏང་ནི་རེད། བེད་སྤྱོད་བཏང་ཡང་བཤད་གི་ཡོད་ནི་རེད། དེས་ན་ད་སྐད་ཆ་དང་སྨྲ་བརྗོད་གཉིས་ཀྱི་ནང་གི་ཁྱད་པར་ཟིག་བཤད་དགོས་ན། འབྲེལ་བ་ཟིག་བཤད་དགོས་ན། སྐད་ཆ་ད་སྤྱི་རེད། སྨྲ་བརྗོད་ནི་བྱེ་བྲག་ད་སྤྱི་བྱེ་བྲག་གི་ཁྱད་པར། དེ་ད་སྤྱི་བྱེ་བྲག་ཟེར་གོ་ནོ། འདི་ཁ་ཅིག་བཤད་དགོས། རྒྱ་ཡིག་གི་སྤྱི་བྱེ་བྲག་ཟེར། རྒྱ་ཡིག་གི་བཤད་སྟངས་ཟིག་ག་ད་བོད་སྐད་ལ་སྦྱར་ནི་རེད། དེ་གི་ད་ཅིག་བོད་སྐད་ཀྱི་ནང་གི་ཚད་མ་ནང་ན་སྤྱི་བྱེ་བྲག་ཟེར་གོ་ནོ་འདི་གཉིས་འབྲེལ་བ་ཡོད་མེད་མི་ཤེས་གི་ར། གཅིག་མི་ཤེས། ད་སྤྱིར་བཏང་རྒྱ་ཡིག་གི་ནང་ན་བཤད་གོ་ནོ་དེ་ཚ་རྒྱུ་ནོ་རེད། སྤྱི་བྱེ་བྲག་ད་སྐད་ཆ་ད་སྤྱི་ཟིག་རེད། སྨྲ་བརྗོད་ཟེར་གོ་ནོ་ཆི་རེད་ན་སྤྱི་དེ་ལ་བྱས་ན་བྱེ་བྲག་ཟིག་ར། ད་དེ་ཁ་ཤས། ད་འདི་ཡིན་ན་དཔེ་འདྲ་མོ་ཆི་འཇོག་གོ་ཟེར་ན། ཁྱོད་གི་མཇུག་འདི་ནོ། འུ་ཟོ་མཇུག་བ་ད་མཇུག་འདི་ནོ། ད་དེ་དཔེར་བརྗོད་བཞག་ད་མཇུག་འདི་ནི་ཞིག་ལ་མཚོན་ན་ཟེར་གི་དཔེར་བརྗོད། མཇུག་འདེད་མཁན་ཞིག་ལ་མཚོན་ན་ཆི་རེད་ན། ཕ་རོལ་ཚུ་རོལ་གཉིས་ཀ་ཡིན་གྱི་ན། མཇུག་འདེད་དེ་གི་སྒྲིག་ཁྲིམས་བཟོ་ག་ར། ཨོ་སྒྲིག་ཁྲིམས་དེ་ད་ཆི་རེད་ན་ད་སྐད་ཆ་ལྟ་བུ་རེད། ད་སྒྲིག་ཁྲིམས་དེ་ལ་བརྟེན་ནས་དེ་ཕ་རོལ་བ་ལ་རྩེ་བཙུགས་ག་མཇུག་དེ་ན་ཁི་ཉ་གཅིག་ངན་གི་གཅིག་ཕན་འཇུག་གཅིག་རྒྱལ་ཁ་ལོན་གཏོང་ག་ཨོ་དེ་ཆི་རེད་ན་ད་སྨྲ་བརྗོད་རེད། སྒྲིག་ཁྲིམས་དེ་ལ་བརྟེན་ནས་ཡོད་གི་ད་གི་རྩེ་ནས་འཇུག་གོ་ནོ་དེ་ད་སྨྲ་བརྗོད་འདྲ་མ་རེད། སྨྲ་བརྗོད་དེ་རེད། དེ་གཉིས་ཀ་ཁ་ཁ་རེད། ཁ་ཁ་ཟེར་ན་དེ་གཉིས་ཁྱད་པར་འབྱེད་དགོས། དེ་གི་ད་ཁི་བཤད་གོ་གི། ད་མཇུག་བསྡུས་དེ་སྔོན་ཆད་ཁི་གཉིས་མཇུག་འདེད་དེ་གི་མཇུག་བསྡུས་དེ་ཤིང་གི་ལས་ནོ། ཤིང་གི་ལས་ནོ་དེ་ཆི་རེད་ན་ལྕགས་བཏང་བཏང་ན་ར་ཆོག་གོ། ལྕགས་དེ་གསེར་གི་བཏང་བཏང་ན་ར་ཆོག་གོ། མཇུག་བསྡུས་ཚང་མ་མྱི་གིས་བཏང་ན་ར་ཆོག་གོ། ཁི་འགྲིག་ལན་ན་གནོད་པ་མི་བྱ་གི། ཤེས་ག་ཡིན་ན་ཡང་ཆི་རེད་ཟེར་ན་འགྲིག་ལན་དེ་བསྒྱུར་མི་བྱེད་གི། འགྲིག་ལན་དེ་གཅིག་བསྒྱུར་དུས་གི་ད་ཆི་རེད་ན་ཁི་གི་ཡིན་གྱི་ན། ད་རྩེ་སུ་མེད་གི་རེད། ད་སྐད་ཆ་ཡིན་གྱི་ན་དེ་སྐད་ཆ་དང་སྨྲ་བརྗོད་གཉིས་ཀྱི་ཡིན་གྱི་ན་གི་ཁྱད་པར་དེ་སྐད་ཆ་དེ་འགྱུར་མི་ཉན་གི། དེ་འགྱུར་སོང་ན་ད་ཚང་མ་ད་འགྱུར་སོང་། འདི་ག་ཡིན་གྱི་ན་ཁི་གི་གླང་པོ་ཆེ་གི་མཆེ་བ་གི་བྱས་པའི་མཇུག་ཤིང་དང་། དེ་ནས་སྤྱིར་བཏང་གི་ཤིང་གི་བྱས་པའི་མཇུག་ཤིང་གཉིས་ཀ་བརྗེས་བཏང་ན་ཁི་གི་ཡིན་གྱི་ན་རྩེ་རྒྱུ་བོ་དེ་ཡིན་གྱི་ན་གནོད་པ་མེད་གི། དེ་གི་ད་སྨྲ་བརྗོད་དང་སྐད་ཆ་འདི་གཉིས་ཀྱི་འབྲེལ་བ་དེའི་སྟེང་ན་ཞིག་གི་བཤད་གོ་གི། ད་འོང་དཔེ་གང་ར་ཆོག་གོ་ན་འོ་ཅེ་ལྒང་ལི་རྩེ་རྒྱུ། ད་ལྒང་ལི་རྩེ་ན་ཆི་རེད་ན་ཁ་འགྲིག་ལན་ཟིག་ག་ཧ་རོ་འགྲིག་ལན་དེ་ཆི་རེད་ན་དཔེར་ན་སྐད་ཆ་ཞེས་པ་དེ་མོ་ཟིག་རེད། ད་འགྲིག་ལན་དེ་ལ་དེ་རྩེ་ནས་ཁ་འགུག་གི་འདུག་ནོ་དེ་ཆི་རེད་ན་ད་སྨྲ་བརྗོད་རེད། ད་དེ་ཁ་ཞིག་ད་དཔེར་ན་དེ་ཁ་ད་སྨྲ་བརྗོད་དང་སྐད་ཆ་གཉིས་ཀྱི་ཁྱད་པར་དེ་ཁ་འཇོག་དེ་ཡང་ད་ང་ཚོས་སྐད་བརྡ་རིག་པ་སྨྲ་བ་རྣམས་ཀྱིས་གང་ནས་འགོ་བརྩམ་དགོས། གང་ནས་ཞིབ་འཇུག་བྱེད་དགོས་ཟེར་ན་ད་སྨྲ་བརྗོད་ནས་འགོ་བརྩམ་དགོས་ཟེར། ད་བོད་ཀྱི་སྐད་ཆ་འདི་ཤེས་དགོས་ན། ད་བོད་སྐད་ལྟ་བུ་མཚོན་རྒྱུ་ན་བོད་ཀྱི་སྐད་ཆ་དེ་ཆི་མོ་ཟིག་རེད། དེ་ཁྱད་ཆོས་ཆི་མོ་ཟིག་རེད། དེ་གཏམ་དེ་དགོས་ན་སྨྲ་བརྗོད་ལ་ཞིབ་འཇུག་བྱེད་དགོས། དེ་གི་ད་ཆི་རྫ་གི་དེ་ར་དཔེར་བརྗོད་ར་དེ་ཡོད་ནི་རེད། དཔེ་འཇོག་རྒྱུ་ན་ད་ཆི་དཔེ་འཇོག་རྒྱུ་ན་འདི་ཡིན་གྱི་ན། ད་ཕ་ཡ་བཏགས་ཕྱ་ཟེར་གོ་ནོ་འདི་ཆི་ཆ་ལྟར་དུ་ཀློག་གོ་ནོ་འདི་མོ་ཡིན་གྱི་ན། ཁེ་ཡིག་འདི་ཁ་ཀློག་ཡང་ས་ཆ་ལ་ལ་ན་ཆི་བྱེད་གོ་ནོ་ད་ཞ་བྱེད་ཀློག་གོ་འདི་ཁ། འདི་ཀློག་གོ་ནོ་ད་འདི་གི་ན་གུག་རྟགས་འདི་བཞག་གོ་ནོ་འདི། ད་ཆ་ཟེར་གོ་ནོ་འདི་ཡིན་གྱི་ན་ལྷ་ས་ཟེར། ད་ཆ་རྐྱེན་ངེས་ཅན་དམིགས་ཡུལ་ངེས་ཅན། དེ་ནས་ད་ཡིན་གྱི་ན་དུས་ཚོད་ཕྱིར་ན་དུས་ཚོད་ད་ཕོ་ཟེར་ན་ཕྱི་ལུགས་གི་བཤད་ནོ་ད་ག་དུས་ཚོད་ནས་ནི་ས་བོ་ས་བོ་ཅིག་བཞག་འདུག་དེ་གི་ད་ཅི་ཆ་ཞེས་པ་འདི་ཞིབ་འཇུག་བྱས་ནས་ད་ཁི་ག་འདི་སྒྲ་གདངས་འདི་ད་ཡིན་གྱི་ན་དུས་ཚོད་ངེས་ཅན་ཡུལ་ངེས་ཅན་དམིགས་ཡུལ་ངེས་ཅན་དེའི་ཕྱོགས་ནས་བཤད་ཀྱི་འདི་བཤད། ད་འདི་ཞིབ་འཇུག་བྱས་འདི་ཞིབ་འཇུག་འདི་ཞིབ་འཇུག་བྱས་ནས་དེ་ནས་ད་གཟོད་བྱས་ནས་ད་སྤྱི་གི་མ་ཡིག་བོད་ཀྱི་སྐད་ཆ་དེ་ཆི་མོ་ཟིག་རེད་ཟེར་ནོ་དེ་དེ་ཁ་དེ་དགོས་འདུག་དེར། དེ་ནོ་ད་གི་འདི་ཡིན་གྱི་ན་སྒྲ་སོ་ཤར་གི་ཁུར་གི་ཡིན་གྱི་ན་སྔོན་ཆད་ཡིན་གྱི་ན་སྐད་ཆ་དང་སྨྲ་བརྗོད་གཉིས་ཁྱད་པར་མ་འབྱེད་ལ། དེ་ནས་ད་བ་གི་དེ་ཁོ་ད་ང་ཚོ་སྐད་བརྡ་རིག་པ་མ་ཞིག་ཡིན་ན་སྐད་ཆ་དང་སྨྲ་བརྗོད་འདི་གཉིས་ཀ་ཁ་ཁ་ཡིན་བཏང་ནས་ད་སྨྲ་བརྗོད་ལ་ཞིབ་འཇུག་བྱས་ནས་དེ་ནས་སྐད་ཆ་གི་རྒྱུ་མཚན་དེ་བཤད་དགོས་ཟེར། དེ་ཁ་བཤད་དགོས་གི་ཨར་ཆོ། དེ་ཁ་བཤད་དགོས་གི། དེས་ན་ད་ཨ་ཆོ་བརྡ་སྤྲོད་ལ་ཞིབ་འཇུག་བྱེད་མཁན་ཞིག་ལ་མཚོན་ན་ཨ་ཆོ་ད་འདུག་སྟངས་ནས་མང་མང་བཤད་ཀྱི་ཡོད་གི། དེ་ལྟ་ན་སྨྲ་བརྗོད་དང་སྐད་ཆ་གཉིས་ཀྱི་འབྲེལ་བ། སྨྲ་བརྗོད་ཀྱི་ཡིན་གྱི་ན་ཁུ་གི་དེ་ཚང་མ་ཡིན་གྱི་ན་ཅི་ད་བཤད་ཚར་སོང་ཟིག་དེ་ལྟ་ན་ཨ་ཆོ་འདི་ར་འདི་ཡིན་གྱི་ན་སྦྱོང་མཚམས་ཟིག་ཡིན་གྱི་ན་ཁུ་གི་དེ་ས་བཅད་བཞི་བ་གི་སྦྱོང་མཚམས། ད་འདི་གཅིག་ཕྱིར་ན་སྐད་ཆ་ལ་འགན་ནུས་གང་དག་ཡོད། ཨོ་གང་དག་ཡོད་རེད། ད་འདི་ངས་འདི་ནོར་འཁྲུལ་ཟིག་བྱུང་ཐལ། ཁྱེད་ནས་ཅིག་བཏང་ན་ཆོག་ག་ད་འདི་སྐད་ཆ་ལ་འགན་ནུས་གང་དག་ཡོད། སྐད་ཆ་ལ་འགན་ནུས་ཟེར། ད་སྐད་ཆ་ལ་ནུས་པ་ཆི་ཟིག་ཡོད་གི། སྐད་ཆའི་འགན་ནུས་ཆི་རེད། ཨོ་དེ་རེད་ར། ད་འདྲ་འདྲ་ཞིག་ཨོ། ད་ཨ་ཆི་ཁུ་ཆ། ཨོ་འདྲ་འདྲ་ཅིག་ཞིག་རྩ་བའི་འགན་ནུས་དེ་ཡིན་ན། ད་ཞིག་ད་གོ་སོང་། ད་ཡིན་ན་ཡང་། ད་ང་གི་ཆུ་ཚད་ཐོག་ནས་ཡིན་ན་སྐད་ཆ་རྩ་བའི་འགན་ནུས་ད་རུང་དེ་རྩ་འཛུགས་ཆོག་གོ་ག་ཆོག་གོ་མེད་གི། ཆོག་གོ་མེད་ག་ཨ་ཅི་ག་ཚང་། ད་ཡིན་གྱི་ན་ངའི་སྐད་ཆ་ནི་ངའི་མི་རིགས་ཀྱི་ལོ་རྒྱུས་ཡིན་དུ་ཟེར་གོ་ག་ངའི་སྐད་ཆ་ནི་ངའི་མི་རིགས་ཀྱི་ལོ་རྒྱུས་ཡིན། ངའི་སྐད་ཆ་ནི་ངའི་མི་རིགས་ཀྱི་རིག་གནས་ཡིན་དུ་ཟེར། ད་ངའི་སྐད་ཆ་སྟེང་ནི་ངའི་མི་རིགས་ཀྱི་ལོ་རྒྱུས། ཁུ་གི་དང་དཔེར་བརྗོད་ཆོག་ཡིན། འུ་ཚོ་ཡིན་གྱི་ན་འགྱུར་རྡོ་ཟེར་ནི་ཟེར་གོ་ག་འགྱུར་རྡོ། ཨོ་འགྱུར་རྡོ། རྒྱ་ཡིག་གི་化石ཟེར་གོ་ག化石ཟེར། འདི་化石ཟེར་ནི་ར། དབྱིན་ཇིའི་化石ཟེར་གོ་འདི་化石ཟེར་རྒྱུ་རེད། དེ་ད་འགྱུར་རྡོ་ཟེར། ད་འགྱུར་རྡོ་ཟེར་གོ་ནོ་འདི་སྔོན་ཆད་གི་ཡིན་གྱི་ན་མྱི་གི་རུས་པ་ར་དེ་ལ་སོགས་རྡོ་ལོག་སོང་དེ་རུང་ར། ད་དེའི་སྟེང་ནས་ཡིན་གྱི་ན་སྔོན་ཆད་གི་མི་རིགས་གི་དེ་བཤད་གི་ཡོད་གམ། དེ་གི་ད་སྐད་ཆ་འདི་ཆི་རེད་ཟེར་ན། འགྱུར་རྡོའི་ནང་ནས་ཆི་ར་འགྱུར་རྡོ་གསོན་པོ་རེད་དུ་བཞག་འུ་ཅག་སྐད་ཆ་འདི་མི་རིགས་དེ་ལ་མཚོན་ན་ཁ་འགྱུར་རྡོའི་ནང་གི་འགྱུར་རྡོ་གསོན་པོ། ད་རུས་པ་དེ་ལ་སོགས་འགྱུར་རྡོ་ལ་སོགས་ཤི་སོང་ནི་རེད་མོ། སྐད་ཆ་ད་འགྱུར་རྡོ་ཞིག་ཡིན་པ་མ་ཟད་ད་རུང་འགྱུར་རྡོ་གསོན་པོ་རེད། ད་སྐད་ཆ་སྟེང་ནས་དེ་ནས་མི་རིགས་དེ་གི་ཡིན་གྱི་ན་བྱུང་ཁུངས་ལོ་རྒྱུས་དེ་ལ་སོགས་ད་བཤད་ཐུབ་ནི་དེ་མོ་ཞིག་དེ་ཁ་བཤད་ཡོད་གི་ཡ། བཤད་ཡོད་གི། ཞིག་གི་དེ་རེད། དེ་གི་ད་སྐད་ཆ་ལ་འགན་ནུས་གང་དག་ཡོད་ཟེར་གོ་ནོ་འདི་ནི་གི་ངས་འདི་ཆིག་སོང་གང་དག་ཟེར་ད་ཨ་ཅེ་དཔེ་ཆ་འདིའི་ཐོག་ན་སྐད་ཆའི་རྩ་བའི་འགན་ནུས་ནི་འབྲེལ་འདྲིས་ཀྱི་ཡོ་བྱད་ཡིན་ཟེར་གོ་ནོ། ད་དེང་སང་ཡིན་ན་དེ་གི་ལྟ་བ་དེ་ཙི་གེ་ཟིག་ཡོ་བྱད་ཙམ་མ་ཡིན། ད་སྐད་ཆ་ནི་ངའི་མི་རིགས་ཀྱི་ལོ་རྒྱུས་ཡིན། མི་རིགས་དེའི་གི་རིག་གནས་ཡིན། ད་ཟེར། དེ་གི་ད་སྐད་ཆ་ལ་ཡིན་གྱི་ན་ཚང་མ་གི་མྱུར་སྐྱོབ་བྱས་ནས་ད་སྐད་ཆ་ཞིག་ཚར་སོང་ན་སྐད་ཆ་ཞིག་ཉམས་སོང་ན་མི་རིགས་དེ་ཉམས་སོང་ཟེར། མི་རིགས་དེའི་ལོ་རྒྱུས་ཉམས་སོང་། དེ་གི་ད་སྐད་ཆ་འདི་ད་རང་རང་སོ་སོ་གི་ཐད་ནས་ད་ཕྱིར་ར་སྐད་ཆ་སླར་གསོ་ཡིས་ང་ན་ཉམས་གོ་ནོ་སླར་གསོ་ཡིས་ཡོད་ནོ་ཡིན་གྱི་ན་དར་སྤེལ་ལ་བཏང་། ད་དེ་གི་དོན་ཚང་མ། ད་མ་འོངས་པ་ན་རང་རེའི་བོད་ཀྱི་སྐད་ཆ་འདི་གལ་ཏེ་རྒྱ་ལ་ཉམས་སོང་ནི་འདྲ་འདྲ་ཡིན་གྱི་ན་ད་དོན་ཅི་ཅི་ན་མི་རིགས་ཀྱི་རིག་གནས་ཉམས་སོང་ནི། མི་རིགས་ཀྱི་ལོ་རྒྱུས་ཉམས་སོང་ནི། མི་རིགས་ཀྱི་དེ་སྐད་དང་ཚང་མ་ཉམས་སོང་། དེ་ནོ་དེ་གི་ད་སྐད་ཆ་ལ་འགན་ནུས་གང་དག་ཡོད་ཟེར་གོ་ནོ་འདི་ཨ་ཅེ་དཔེ་ཆ་འདིའི་སྟེང་ནས་ཡོད་ནོ་འདི་ཙི་གེ་ཟིག་ལོ་40་དང་ལོ་50་ཡན་ཆད་ཀྱི་བསམ་ཚུལ། ད་སྐད་བརྡ་རིག་པ་གི་གཞུང་ལུགས་བ་ཞིག་གི་འགྱུར་ལྡོག་བྱུང་ནས་ད་གཅིག་ཉན་དགོས་ནི་མ་རེད། ཆུ་བོ་མ་འོངས་སྐད་བརྡ་རིག་པ་གི་ནང་གཅིག་ཞིབ་འཇུག་བྱེད་མཁན་ཞིག་ཅི་ཞིག་ནང་ན་གཅིག་གཉིས་རེ་བྱུང་དང་འདྲ་མ་ཡིན་ན་ཨ་ཅོ་ཅིག་གཅིག་ལྟ་ད། ན་ཞིག་འགྱུར་ལྡོག་སོང་། དེ་གོ་དེ་གོ། འདི་ཡིན་ན་སློབ་གྲོགས་ཚང་མ་སྐད་ཆ་ལ་འགན་ནུས་གང་དག་ཡོད་ཟེར་གོ་ནོ་འདིའི་ནང་ནས་ཞིག་ཆི་ཟིག་བཤད་བསམ་བློ་གཏོང་དགོས་ཀྱི། དེ་ནས་ཡིན་ན་གཉིས་པ་མོ། བསམ་བློ་ལ་དྲན་རིག་གི་རང་བཞིན་ཡོད་པ་དང་སྐད་ཆ་ལ་དྲན་རིག་གི་རང་བཞིན་མེད་པའི་རྒྱུ་མཚན་གྱིས་ཡིན་དུ་ཟེར། ད་ཅི་འདི་ཡིན་གྱི་ན་དྲན་རིམ་གྱི་རང་བཞིན་མེད། སྐད་ཆ་ལ་དྲན་རིམ་གྱི་རང་བཞིན་མེད་པའི་རྒྱུ་མཚན་གྱིས་ཡིན་ཟེར་ན། ད་ཅི་ད་སོ་མ་སྐད་ཆ་གི་མི་ཡོང་ལ་གཞན་དག་གྲུབ་པ་ཡིན་ན། ད་ལྟར་དེ་གི་ཡིན་གྱི་སྐད་ཆ་ལ་ཡིན་གྱི་ན་དྲན་རིམ་གྱི་ཤན་ཞུགས་ཡོད། བག་ཆགས་བཞག་ཡོད་གི། ཡོད་ན་དེ་ཡིན་གྱི་ན་སྐད་ཆ་ལ་དྲན་རིམ་གྱི་རང་བཞིན་ཡོད་པའི་རྒྱུ་མཚན་དུ་མི་འགྲོ། དེ་ཟེར་ག་དེ་ཟེར། དེ་གི་ད་འདི་གཞུང་ལུགས་ཀྱི་སྟེང་ནས་བཤད། ད་བྱེ་བྲག་གི་ཡིན་གྱི་ན་དཔེར་བརྗོད་དེ་བཤད་ན་ཅི་བྱེད་ཚིག་བོད་སྐད་ཀྱི་བྱེད་ཚིག་ལྟ་བུ། འདི་ལྟ་བུ་ཡིན་གྱི་ན་ཅི་དཔྱད་རྩོམ་ལ་དེ་མང་བྲིས་ཡོད་གི། དེ་ནས་གསུམ་པ་མོ་ཆི་ཟེར་ན་ད་ད་སོ་མ་ཅི་ཞིག་སྨྲ་བརྗོད་དང་སྐད་ཆ་གཉིས་ཀྱི་ཁྱད་པར་ཅི་ཡིན་ཟེར། ད་འོ་ད་སྤྱི་བྱེ་བྲག་ར། གཅིག་ཡིན་གྱི་ན་སྨྲ་བརྗོད་ཞེས་པ་ནི་ཆི་ཟེར་ན་ཅི། སྤྱི་བྱེ་ཁི་གཉིས་འབྲེལ་བ་སྤྱི་བྱེ་བྲག་གི་འབྲེལ་བ་གྲུབ་ག་ཁྱད་པར་ན་མཚན་ཉིད་འདྲི་རྒྱུ་དེ་ར། སྨྲ་བརྗོད་ཟེར་གོ་ནོ་འདི་ད་ཅི་ཞིག་གོ་ནོ། དམིགས་ཡུལ་ངེས་ཅན། ཆ་རྐྱེན་ངེས་ཅན། ཡུལ་ངེས་ཅན་ཞིག་གི་འོག་ཏུ་བཤད་པའི་སྐད་ཆ་བྱེ་བྲག་པ་དེ་ཡིན་ན། སྐད་ཆ་ཞེས་པ་ནི་ཆི་ཟེར་ན། སྨྲ་བརྗོད་ནང་ནས་ཡིན་ན་ཕྱོགས་བསྡུས་བྱས་པའི་ཐུན་མོང་གི་དཔེ་ཡུལ་དུ་ཟེར་གོ་ཀ་ད་འདི་ཡིན་གྱི་ན་ཅི་མཚན་ཉིད་ལ་དེ་འཇོག་དུས་དེ་ཁ་འཇོག་གོ། ད་རུང་དཔེར་བརྗོད་ལ་དེ་མང་ཁ་འཇོག་ད་དེ་ཡིན་དང་ན་ཅི། ད་གཟའ་འཁོར་གཉིས་ཀྱི་རིང་ང་། སློབ་ཐུན་བཞི་གི་རིང་ང་། ཅི་ལེའུ་དང་པོ་སྐད་ཆའི་འབྱུང་ཁུངས་ཞེས་པ་འདི་ཅི་ད་བཤད་ཚར་སོང་། ལེའུ་དང་པོ་འདི། དེ་ཡིན་དང་ན་ཡིན་གྱི་ན་ལེའུ་དང་པོ་འདི་དཔེ་ཆ་ཅིག་ཁ་ཤས་བལྟས་སོང་ན་ས་བཅད་འདྲ་མོ་དང་མང་གི། དེ་ནས་ཅི་དུས་ཚོད་ཀྱི་དབང་གིས་ཅི་ཅུ་ཚང་མ་གཙོ་བོ་ཅི་ཞིག་སོང་དཔེ་ཆ་སོང་ནས་ཞིག་ཅིག་བལྟས་དེ་ཞིག་དེ་ན་ད་ཅི་སློབ་ཐུན་ཨ་སྟག་གི་དང་མོ་བྱེད་དེ་ཅི་ཡིན་གྱི་ན་ལེའུ་གཉིས་པ་དང་ལེའུ་གསུམ་པ་ལེའུ་བཞི་པ་འདི་ཆོ་ད་ཞིག་ཆོ་སྐད་བརྡ་རིག་པ་སྨྲ་བ་གི་ཞིག་དེ་ཡིན། ད་ཆེད་ལས་པ་རྣམས་ཀྱིས་སྦྱང་དགོས་ནོ་དེ་མོ་ཟེར། དེ་ནི་དེ་གི་ཙི་གེ་ཟིག་བློ་རྩེ་གཏད་དགོས་ནི་འདྲ་མ། ད་ལེའུ་དང་པོ་འདི་འདི་ཤ་ལྟ་བུ་སོང་ན། ལེའུ་གཉིས་པ་དང་ལེའུ་གསུམ་པ་ལེའུ་བཞི་པ་ད་འདི་ལས་ཀྱང་ཡིན་གྱི་ཞིག་གི་ད་ངས་ཁི་ནི་བཤད་ནི་ཞིག་གི་མགོ་ཁུ་ནི་སོ་ཁུ་ནི་དེ་མོ་གི་ཡིན་གྱི་ན་ད་ཅི་ཤ་སྦྱང་དགོས། ད་ངས་ནི་སྐད་བརྡ་རིག་པ་ནང་འཇུག་རྒྱུ། ད་གང་ལྟར་ཀྱང་ཅི་ལེའུ་དང་པོ་བཤད་ཚར་སོང་། དེས་ན་ད་རུང་དུས་ཚོད་ཟིག་སྐར་མ་ཟིག་ད་རུང་15་འདྲ་མ་ཟིག་ཡོད་གི། གཞུང་གི་ཡིན་གྱི་ན་ལེའུ་དང་པོ་འདི་ཕྱིར་ར་ཡང་བསྐྱར་ཅིག་བཤད་དགོས་ར་ད་ཞོག་པ། དེ་ན་ཅིག་དེ་རིང་ལེའུ་གཉིས་པ། ད་ཅིག་དཔེ་ཆ་ཐོག་ན་ཡོད་གི། དཔེ་ཆ་གི་ཞིག་དཔེ་ཆ་སྟེང་ནས་ཟེར་སོང་ན་ཤོག་ངོས་32་སྟེང་ན་ཡོད་གི་མོ་ར། ཅི་ཞིག་སྐད་སྒྲ་ཞིག་ལེའུ་གཉིས་པ་སྐད་སྒྲ་སོང་། དེ་དང་ད་ཅི་ལེའུ་གཉིས་པ་དང་ལེའུ་གསུམ་པ་ལེའུ་བཞི་པ་འདི་ཆོ་ཡིན་གྱི་ན་སྐད་ཆ་གི་ད་རྩ་བའི་རྒྱུ་གསུམ་ཟེར། རྩ་བའི་རྒྱུ་གསུམ་ཟེར་ནས། རྒྱ་ཡིག་གི་ཡིན་གྱི་ན་三大要素དེ་ཟེར། ཅི་བོད་སྐད་ཀྱི་རྩ་བའི་རྒྱུ་གསུམ་དེ་ཟེར། སྐད་ཆ་རང་སྟེང་གི་རྩ་བའི་ཁྱད་ཆོས་གསུམ། ད་དེ་ཁ་བཤད་ཚུལ་ར་ཡོད་གི། ཁྱད་ཆོས་བཞི་ཟེར་བཤད་ཚུལ་ར་ཡོད་གི། ད་ཅི་བོད་ཀྱི་སྲོལ་རྒྱུན་བརྡ་སྤྲོད་ནང་ན་བཤད་གོ་ནོ་ཚོགས་གསུམ་ཟེར་གོ་ནོ་དེ་རེད། ཚོགས་གསུམ། ད་ཡི་གེ་གི་ཚོགས། མིང་གི་ཚོགས། ཚིག་གི་ཚོགས་ཟེར་གོ་ནོ་དེ་གཉིས་ཕལ་ཆེར་འདྲ་གི། དེ་ནས་ད་ཡིན་གྱི་ན་དོན་གྱི་ཚོགས་ཟེར། ད་དོན། བརྡ་དོན། ད་དེང་སང་བརྡ་དོན་འདི་སུ་ཕྱིར་གི་བཤད་གོ་ནོ་དེ་ཡོད། དེ་ན་སྐད་ཆ་ལ་ཡིན་གྱི་ན་རྒྱུ་བཞི་ཟེར། ད་རྒྱུ་བཞི་བཤད་གོ་ནི་ཡོད་གི། སྐད་སྒྲ། ཐ་སྙད། བརྡ་སྤྲོད། དེ་ནས་སྐད་སྒྲ་རམ་སྐད་ཀྱི་སྒྲ་ར། དེ་ནས་ཐ་སྙད། དེ་ནས་བརྡ་སྤྲོད། དེ་ནས་ཡིན་གྱི་ན་ད་འདི་བརྡ་དོན། བརྡ་དོན་ཟེར་ནོ་དོན། སྐད་ཆའི་བརྡ་དོན་ཟེར་ནོ་འདི་ར་ཁུ་གི་སྐད་ཆ་གི་སྐད་ཆ་གྲུབ་པའི་རྒྱུ་གཅིག་གི་ནང་བཞག་ཡི། ད་སྐད་ཆ་ལ་རྒྱུ་བཞི་ཟིག་བཤད་གོ་ནོ་ར་ཡོད་གི། དེ་ནས་ཡིན་གྱི་ན་སྐད་ཆ་ལ་རྒྱུ་གསུམ་ཟིག་བཤད་གོ་ནོ་ར་ཡོད་གི། ད་རང་རེའི་དཔེ་ཆ་འདིའི་སྟེང་ན་ཡིན་གྱི་ན་སྐད་ཆ་ལ་རྒྱུ་གསུམ་བཤད་གོ་ནོ་བཤད་སྟངས་དེ་ཁ་བཤད་ལེ་འཇུག་དེས་ན་ད་སྐད་ཆ་གི་རྒྱུ་དང་པོ་མོ་ཡིན་གྱི་ན་ད་སྐད་སྒྲ་ཟིག་ད་ལེའུ་གཅིག་བཤད་གོ་འདི། ལེའུ་གཅིག་གི་བཤད་རྒྱུ། རྒྱུ་གཉིས་པ་མོ་ལེའུ་གསུམ་པ་གི་བཤད་རྒྱུ། ཐ་སྙད་ཀྱི་སྐོར། བརྡ་སྤྲོད་ཀྱི་སྐོར་ཡང་ལེའུ་བཞི་ནས་བཤད་རྒྱུ། དེ་ནོ་དེ་གི་ད་འདི་ཞིག་གི་དྲི་མ་ཟིག་རྒྱ་ཆེ་གི། དེ་ན་ད་ཅི་ཐོག་མར་ཡིན་གྱི་ན་སྐད་སྒྲ་ཟེར་གོ་ནོ་འདི་ཅི་བཤད། ད་སྐད་སྒྲ་ཟེར་གོ། ད་འདི་སྐད་སྒྲ་ཟེར་གོ་ནོ་འདི་གཞུང་གི་ཡིན་གྱི་ན་ཅི་བཤད་གོ་ནོ་ཡི་གེ་ཞེས་པ་ནང་དོན་དེ་དང་གཅིག་ད་སྐད་ཀྱི་གདངས་ཟེར་ཐད་བརྗོད། ད་ཅི་དཔེ་ཆ་འདི་རྒྱ་ཡིག་གི་语音ཟེར་གོ་ནོ་དེ་ ཁྱོད་ཡུས་ཟེར་གོ་ནོ་འདི་སྐད་དྲི་མོ། ཡིན་ཟེར་གོ་ནོ་སྒྲ་ཟེར་དེ་ག་སྒྱུར་སྟངས་ཟ། ད་སྐད་སྒྲ་ཟེར་སྒྱུར་སྟངས། ད་དོན་ཅན་གྱི་ཡི་གེ་ཞེས་ནང་དོན་དུ་ཡི་གེ། ད་སྐད་ཀྱི་གདངས་འདི་ཡིན་གྱི་ན་ཞིབ་འཇུག་བྱེད་དགོས་ནོ། འོ་ཆོ་སྐད་བརྡ་རིག་པ་མ་ཡིན་ན་སྐད་ཀྱི་གདངས་ཞིབ་འཇུག་བྱེད་དགོས་གི་མོ། བྱེད་གི་ཞིབ་འཇུག་བྱེད། དེས་ན་ད་ཁྱེད་ཡིན་གྱི་ན་འདི་གི་དཔེ་ཆ་འདིའི་ཐོག་ན་ར་བཤད། ཁ་གི་སྐད་ཀྱི་སྒྲ་འདི་གི་ནང་དོན་འདྲ་མོ། ཆི་ཞིག་གོ་ན་སྐད་སྒྲའི་ཡིན་གྱི་ན་སྐྱེ་ལུགས་མིང་གཞི་དང་དངོས་ལུགས་ཀྱི་ངོ་བོ་ནས་སྒྲ་རྒྱུད་ཀྱི་དབྱེ་བ་དང་། ད་ཐ་སྙད་གསར་བ་ཐོན་དང་ད་འདི་སྒྲ་རྒྱུད་ཀྱི་དབྱེ་བ་དང་། དེ་ནས་སྒྲ་རྒྱུད་ཟུང་དུ་འབྲེལ་བ། ད་འདི་ཚང་མ་ཨ་ཆེ་ད་ཆེ་རེད་ཡ། ད་འདི་ཚང་མ་གོ་བ་ཟིག་ལོན་དགོས་འདུག་ད་སྒྲ་རྒྱུད་ཅི་ཞིག་ལ་སྒྲ་རྒྱུད་ཟེར། ད་ཅི་བྱེད་ཀྱི། ད་འདིའི་ནང་ན་ཁོའི་ལས་འདིའི་ནང་གི་གཙོ་བོ་སྒྲ་རྒྱུད་ཀྱི་དབྱེ་བ་དང་། སྒྲ་རྒྱུད་ཡིན་གྱི་ན་ཟུང་དུ་འབྲེལ་བ། དེ་ནས་ད་རུང་སྒྲ་བྱས་ཟིག་ཐོན་ཐོན་འདི། སྒྲ་བྱས་མ་ཡིན་པའི་སྐད་སྒྲའི་རྒྱུ་གཙོ་བོ། སྒྲ་བྱས་མ་ཡིན་པའི་སྐད་སྒྲའི་རྒྱུ་གཙོ་བོ། འདི་དེ་ནས་སྒྲ་མཚན། ད་སྒྲ་མཚན་ཟིག་ཐོན་ཐོན་འདི་སྒྲ་མཚན། ད་སྒྲ་རྒྱུད་སྒྲ་མཚན་སྒྲ་བྱས། ད་འདི་མོ་ཡིན་གྱི་ན་ཐ་སྙད་ད་རྣམ་པ་སྣ་ཚོགས་ཐོན་ཐོན་གསར་བ། དེ་གི་ད་སྐད་སྒྲའི་འཕོ་འགྱུར། ད་འདི་ལ་སོགས་པ་ད་ཅི་ཞིབ་འཇུག། ད་འདི་གི་ཐོག་ན་ཡིན་ན་སྐད་སྒྲའི་སྐྱེ་ལུགས་མིང་གཞི་དང་དངོས་ལུགས་ཀྱི་ངོ་བོ་ནས་ཟེར་གོ་ནོ་འདི། སྐད་སྒྲའི་སྐྱེ་ལུགས་ཀྱི་མིང་གཞི་ཟེར་གོ་ནོ་འདི་རྒྱ་ཡིག་གི་ཡིན་ན། ཁི་གི་ཡིན་ན་生理基础ཟེར་དེ་སྒྱུར་སྟངས། ད་སྐྱེ་ཟེར་ན་生ཟེར་ན་སྐྱེ་ར། 理ཟེར་ན་དེ་ལུགས་ཟེར་སྒྱུར་སྟངས་ཟ། ད་འདི། འདི་ཅི། འདི་ཁ། རྒྱ་ཡིག་ག་འདི་ཁ་བྲིས་བཞག་གོ་མོ་འདི། 生理། དེ་ད། 物理། ད་འདི་ཡིན་ན་ཅི་ས་ཀ་ད་ཀ་ད་སྐྱེ། སྐྱེ་ལུགས་ར། ད་འདི་དངོས་ལུགས་ར་འདི་ཁ། ད་མིང་གཞི་ཟེར་ན་ཞིག་གི་མིང་གཞི་ཟེར་ན་ཆི་རེད་ཡ་རྒྱ་སྐད་གི་基础ར། ད་ལྟར། ད་འདི་གཞུང་གི་ཐ་སྙད་འདི་ཚོ་ཡིན་གྱི་ན་ཁི་སྐྱེ་ལུགས་物理དངོས་ལུགས་ཟེར་གོ་ནོ་ད་ནི་གཞུང་གི་ཡིན་ན་生物学གི་ནང་གི་ཁི་དེ་ཚན་ཁག་དེའི་ནང་གི་ད་ཆེ་ཆུང་མོ་ར། ཨོ་ཟོ་ཡིན་གྱི་ན་ད་ཨོ་ཟོ་སྐྱེ་དངོས་རིག་པ། སྐྱེ་དངོས་རིག་པ་ནང་གི་ད་ཆེ་ཟེར་མོ་ར་ཀ། དངོས་ལུགས་ཟེར་གོ་ནོ་འདི་འུ་ཆོ་དངོས་ལུགས་རིག་པ་གི་ནང་གི་ད་ཆེ་ཟེར་མོ་ར། ད་ཆེ་ཟེར། ད་འདི་འུ་ཆོ་སྐད་བརྡ་རིག་པ་ནང་ང་ཐོན་དང་ཟེར་འདི། ད་འདི་དོན་ཅི་ཆི་བྱེད་གོ་གོ་ཟེར་ན་སྐད་སྒྲའི་སྐྱེ་ལུགས་མིང་གཞི་ཟེར་གོ་ནོ་འདི་དོན་ཅི་ཆི་བྱེད་ཀྱི་ཟེར་ན་ད་ཨ་ཅེ་སྐྱེ་གནས་བྱེད་ཀྱི། སྐད་ཀྱི་གདངས་འདི་གང་ན་ཐོན་གི་ཡོད་གི། ད་ཀ་ལྟ་བུ་མཚོན་གྱི་ན་ཀ་ཞེས་པའི་སྐད་ཀྱི་གདངས་དེ་གང་ན་ཡོང་གི། འོ་ད་གཞུང་གི་ཀ་ཞེས་སྒྲ་གདངས་འདི་ཞིབ་འཇུག་དགོས་ན་ད་ཀ་ཞེས་སྒྲ་གདངས་འདི་ཞིབ་འཇུག་བྱེད་དགོས་ན་ད་ཁི་ག་སྐྱེ་ལུགས་ཀྱི་རྨང་གཞི་འདི་ཧ་གོ་དགོས་གི། དངོས་ལུགས་ཀྱི་ངོ་བོ་ར་ཧ་གོ་དགོས་གི་ཞེས། ད་ངོ་བོ་ནས་ཟེར་ད་འདི་ཅི་ན་དོན་ཅི་ཅི་ན་སྐྱེ་ལུགས་རྨང་གཞི་ཟེར་གོ་ནོ་འདི་འུ་ཆོ་སྐྱེ་གནས། ད་སྐྱེ་གནས་ཟེར་གོ་ནོ་འདི་འུ་ཆོ་བོད་ཀྱི་བརྡ་སྤྲོད་ནང་ན་དེ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་འདི་བྲིས་ཆོག་འདི་ན་ར། སྐྱེ་གནས་བརྒྱད་ཀྱི་སྐྱེ་འདི་ར། འདི་ཁ་ཅི་ནི་ར་ཡོད། འདི། ཁྱོད་སོང་བ་ཟ་ནས་ཉམས་པར་སོང་། འདི་ཕྱི་གི་རྒྱུ་མཚན་ཡོད་གི། ངས་སྐྱེས་ཟེར་གོ་ནོ་འདི་བྲིས་ནོ་འདི། འདི་མཁས་པ་ཁ་ཅིག་གི་བརྡ་སྤྲོད་ནང་བལྟས་ན་སྐྱེས་ཟེར་བྲིས། དེ་ནས་ད་བརྡ་སྤྲོད་སྨྲ་བ་དེ་ཚོ་ཧ་ལས་ཀྱི་ཡོང་། ད་30་པ་རྩ་བ་གི་འགྲེལ་བཤད་རྒྱག་གོ་ནས་རྟགས་འཇུག་གི་རྩ་བ་འགྲེལ་བཤད་རྒྱག་གོ་ནོ་མང་གི་མོ་ཁྱོད་ར། སུམ་རྟགས་གི་འགྲེལ་བ་མང་གི། ཤེས་གི་མང་གི། ད་ཁ་བལྟས་སོང་ན་ཨ་ཅིག་ད་ནི་སྐད་བརྡ་རིག་པ་འདི་སློབ་ཁྲིད་བྱས་ནས་འདི་བལྟས་དང་ད་ཁ་ཕྱི་ཁོ་རེ་རང་རེ་མཁས་པ་རྣམས་ཀྱི་ཙམ་དུ་བལྟས་ན་ད་འདི་མོ་གི་ཐ་སྙད་བཏགས་ནོ་ར་འགྲེལ་བཤད་རྒྱག་ཐབས་ད་ཤེས་གི་ཁྱད་པར་ཅན་ཡོད་གི། ཧ་ལས་རྒྱུ། ད་མཁས་པ་འདི་ད་ངོ་མ་སྐད་བརྡ་རིག་པ་མ་ངོ་མ་བརྡ་སྤྲོད་ཤེས་སོང་། མཁས་པ་ཁ་ཅིག་གིས་ད་དཔེ་ཆ་ཐུག་བ་གི་འདི་མོ་ཟིག་བརྩམས་ནས་བཞག་ན་ར། ནན་བཏང་ན་འདི་མོ་ཟིག་ད་མེད་ད་ཐན་བཏང་ནས་བ་གི་དེ་འདི་ཡིན་གྱི་ན་འགྲེལ་བ་བྱས་ནོ་ར་གནད་དུ་མ་སོང་། མཁས་པ་ཁ་ཅིག་གིས་དཔེ་ཆ་དཔེ་འཇོག་ཟིག་ན་ལག་མཐིལ་ཙམ་ཟིག་ད་མེད་གི། དཔེ་འཇོག་ཟིག་ན་ཨ་ཅེ་ཤེས་གོ་ནོ་འདི་བྱིས་པ་བདེ་བླག་ཏུ་འཇུག་པ་ཟིག་ས་སྐྱ་བསོད་ནམས་རྩེ་མོ་གི་བྱིས་པ་བདེ་བླག་ཏུ་འཇུག་པ་ཟིག་དཔེ་ཆ་འདི་མོ་ཟིག་མེད་ལ། ཨ་ཅེ་དེ་ལྟ། ཡ་མཚན་འདྲ། ཞིག་གི་ད་ཨ་ཅེ་སྐྱེ་གནས་ཟེར་གོ་ནོ་འདི་ད་ཨ་ཅེ་བཤད་གོ་ནོ་གི་སྐྱེ་གནས་ཟེར་གོ་ནོ་འདི་ར་ད་འདི་གི་བཤད་གོ་ནོ་འདི་སྐྱེ་ལུགས་ཀྱི་རྨང་གཞི་ཟེར་གོ་ནོ་འདི་གཉིས་ཀ་ ཁི་ག་ཕལ་ཆེར་དོན་འདྲ་མོ་གཅིག་གི་ཐོག་འབབ་གི་ཡོད་གི། དེ་གི་ད་ཅི་ནི་སྐད་ཀྱི་གདངས་ཞིབ་འཇུག་བྱེད་དགོས་ན་འདི་གི་རྨང་གཞི་འདི་ཤེས་དགོས་གི་ཟེར་ན། ད་དོན་གྱི་ཀ་ཞེས་སྒྲ་གདངས་དང་ཀྲ། ཏ། ཡ། ཧ། ག། ཁ། ག། ཨ། ཨེ། ཨོ། སྒྲ་གདངས་འདི་ཚོ་ཆེ་ཡོད་དགོས་གི། དེ་གི་ཡིན་ན་ཁི་ད་འདི་生理基础ཟེར་གོ་ནོ་འདི་སྐྱེ་ལུགས་ཟེར་གོ་ནོ་ཁི་ནང་དོན་འདྲ་མོ། དེ་གི་སྒྲ་གདངས་དེ་ཁྱད་པར་དུ་འབྱེད་དགོས་ན་ད་དེ་གང་ནས་བླངས་ཟིག། ཁི་ག་སྐྱེ་ལུགས་ཅི་མང་ཟིག། ཁི་ག་སྐྱེ་ལུགས་འདི་གང་ཟིག་གི་སྟེང་ན་ཡོང་དགོས་གི། ད་དཔེ་འཇོག་ཟེར་ན་ཨ་ཆི་བྱེད་ཆུ་ནི་ད། ར་ཡིག་གང་ནས་སྤྱི་བོ་ལས་སྐྱེས་ཟིག། ད་ར་ཟེར་གོ་ནོ་སྤྱི་བོ་ནས་ཀླད་པ་ནང་ན་ཡོང་དགོས་གི་དེ་ཟེར། ད་མ་དེ་མོ་བཤད་ཚུགས་ག་ར། ཨོ་ལ་ར། ད་ཀླད་པ་འདི་གི་ནང་ན་སྒྲ་ཟིག་ཡོང་བྱུང་ན་འདི་གི་ནང་ན་ར། ཨོ། ད་ཤེས་གི་ཡིན་གྱི་ན་ཞིབ་འཇུག་བྱེད། དེང་སང་ཡིན་གྱི་ན་དེང་རབས་སྐད་བརྡ་རིག་པ་མ་ད། བ་གི་ཞིབ་འཇུག་བྱས་ནས་བ་གི་མ་རིག་ག་ཆུང་ནས་ཆུང་ནས་ད་བྱེད་ཐབས་རྣམ་པ་སྣ་ཚོགས་སྤྱད་ལས། ད་ཁ་ནང་ང་ཡིན་གྱི་ན་ཤེལ་སྒོ་འཇོག་གོ་ནི། ང་ཚོ་ཤོག་ཡིན་འཇོག་གོ་ནི། སྒྲ་འདི་གང་ན་ཡོང་གོ་གི། རླུང་གང་ན་ཡོང་གོ་གི། དེ་མོ་གི་བ་གི་དེ། ད་དེ་གི་ར་བ་གི་ཧ་ལས་མ་ཐ། ད་དེང་སང་བྱེད་ཆས་རྣམ་པ་སྣ་ཚོགས་སྤྱད་ལས། ད་ཁྱོད་སོང་ཀློག། ཚེ་རིང་སྒྲོལ་མ། དོན་འགྲུབ། ཁྱོད་སོགས་ག་ཞེས་པ་ད་ཀློག། ད་སྒྲོལ་མ་གི་ག་ཞེས་ཁ། ད་འདི་གི་ནང་ཀློག། འདི་གི་ནང་དཔེ་བཞག། ད་གང་ན་ཡོང་གོ་གི། དེ་སྒྲ་དེ་གང་ན་ཐོན་གོ་གི། ནང་ང་སྣ་བུག་ནང་གི་ལས་མ་ར་གི་དཔེ་ལང་སྐྱེས་པར་བཞག་དེ་ལྟ་བུ། ད་ཤེས་གི། དེ་ཞིབ་འཇུག་ཅིག་ཅིག་སོང་ད་འུ་ཚོ་མྱི་ཁ་ཁུ་ཟིག་ཡིན་གྱི་ན་ཆམ་པ་དེ་ཤོར་བཏང་ནས་ད་གན་གི་སོང་དེ་མོ་ཡོད་ག། ཁྱོད་གང་ང་འགྱོ་གོ་ནི། ཁྱོད་གང་ང་འགྱོ་ནི་ད་ཁུ་ཟེར་ན་འདོད་གོ་ནི་ད་སྒྲ་འདི་མེད་ག་ར། དེ་ནི་ད་སྒྲ་དེ་བཅག་དགོས་ན་ཁུ་ག་དེ་མོ་ཟིག་མ་འོང་བ་བཅག་གི་འཇུག་དགོས་ན་མྱི་དེ་ཟོ་གི་དེ་གི་ནི་བཅག་གི་འཇུག་དགོས་ན། ངོ་མ་བཤད་སྒྲ་དེ་གང་ན་ཐོན་གོ་གི། དེ་ཁུ་ག་དེ་ཆི་མོ་ཟིག་རེད་ཧ་གོ་སོང་ན་རྫ་ནས་ཨ་ཆི་ར་དེ་མོ་ཟིག་ལས་ཤི་ར་འདི་ན་དཔེ་བཏང་ན་དེར། ད་དེང་སང་དཔེར་ན་དེ་མོ་བྱ་དགོས་ནི། དེ་ནས་མྱི་ཁ་ཁུ་ཟོ་གི་རྒྱ་སོང་ན་དཔེ་འཇོག་ན་ཆུ་གྲི་གི་གདོང་བཏང་ནས་ཅིན་འོང་སོང་ན་ཕྱི་ར་ཁ་ཞིག་ཞིག་དེ་སྐད་ཆ་བརྡ་བསྡུ་བྱེད། སྐད་ཆ་འགྲམ་དུ་འུ་ཟི་ཞིག་གོ་དེ་མོ་ཅི་གོ་ག་ར། ཡང་དེ་ཅན་པོ་ཡིན་གྱི་ན་རོགས་ལས་སྐད་ཆ་ཆེ་བཤད་གོ། སྒྲ་འདི་ཆེ་ཐོན་གོ། ད་དེ་ཁ་ཡིན་གྱི་ན་བྱེད་ཆས་ལ་སོགས་ལས་དེང་སང་དེ་ཁ་ཡིན་གྱི་ན་ད་བ་གི་ཞིག་གི་ཞིབ་འཇུག་བྱེད་གོ་ག། ད་སྔོན་ཆད་བོད་གི་མཁས་པ་རྣམས་ཀྱིས་ཞིག་གི་ད་བ་གི་ཞིབ་འཇུག་བྱེད་གོ། ད་ཉེ་བའི་ལོ་འགའི་ནང་ད་རྫ་ཆོད་རྗེས་ཆོད་གི་མེད་ནོ་འདི། རྗེས་ཆོད་གི་མེད་གི། དེ་ནོ་དེ་གི་ད་འདི་ར་ཡིན་གྱི་ན། སྐད་ཀྱི་གདངས་ཟེར་གོ་ནོ་འདི། སྐྱེ་ལུགས་ཀྱི་རྨང་གཞི་ཟེར་གོ་ནོ་འདི་ཅིག་སྐད་ཆ་བཤད་ཨ་ཅོ་ལ་ཅིག་གསར་བ་གསར་རྐྱང་ནི་ན་ཅིག་མི་བདེ་ནི་འདྲ་འདྲ་དེ་མོ་ཟིག་ཡིན་རྒྱུ་ན་མ་ཟིག་རེད་ད་ར། ད་དོན་ཅི་ཞིག་རྒྱུ་མཚན་ཞིག་ཡོད་གི། ད་སྐྱེ་ལུགས་རྨང་གཞི་དང་ངེས་ལུགས་ཀྱི་ངོ་བོ་ཟེར་གོ་ནོ་འདི་གང་ང་བབས་བཏང་ཟིག་ཟེར་ན་སྐད་ཆ་སྐད་ཀྱི་གདངས་རང་གི་སྟེང་ང་བབས་བཏང་ཟིག། ད་ཀ་ཟེར་གོ་ནོ་སྒྲ་གདངས་ར་ཁ་ཟེར་གོ་ནོ་སྒྲ་གདངས་འདི་གཉིས་ཀ་ཁྱད་པར་ཆི་ཟིག་ཡོད་གི། ཁོའི་ཁུངས་མ་བཙལ་ཟིག་ཞིག་ག། ཁོའི་ཁུངས་འདི་གང་ནས་ཡོང་ཟིག་དེ་འདང་ཟིག་ཅི་མ་རེད། ཁོ་གི་སྟེང་ན་ཀ་ཟེར་གོ་ནོ་ར་ཁ་ཟེར་ནོ་འདི་གི་ཁྱད་པར་འདི་གང་ན་ཐོན་གོ། ད་ཨ་ཅོ་བོད་སྐད་སྨྲ་བ་ལ་ཐོག་མཚོན་གྱི་ན་ཀ་ག་ཁྱད་པར་ཡོད་ག། ཀ་ར་ག་གཉིས་ཁྱད་པར་ཡོད་ག། ཨ་ཅི་ཡོད། ཡ་མི་རིགས་གཞན་པ་ནང་སོང་ན་ཀ་ག་ཁྱད་པར་ཡོད་ནི་མ་རེད་ཡ། ཁོ་གི་བལྟས་ན་ག་ཟེར་གོ་ནོ་ར་ཀ། ཀ་ཟེར་གོ་ནོ་ར་ཀ། ཀ་ཟེར་གོ་ནོ་ར་ག་ཟེར་ནོ་ནི་འདི་གི་ཁྱད་པར་འུ་ཆོ་ཁྱད་པར་ཟིག་ཡོད་ག། ཅི་དེ་ན་ཁྱད་པར་ཟིག་ཡོད་ག། ཁྱད་པར་འདི་ཅི་ན་མི་རིགས་ཁ་ཡིག་གི་སྐད་ཅིག་ག་གི་ན་ཡོད་ནི་མ་ཁྱད་པར་དེ་ཉམས། འོ་ལ་ཉམས་སོང་། ཉམས་སོང་དེ་གི་ད་ཁིར་གི་ག་ཟེར་ན་ཆོག་གི། ག་ཟེར་ན་ཁིར་ག་ཚོ་ན་སྒྲ་གདངས་གཅིག་རེད་ད། གི་ཁྱད་པར་དེ་གི་དེ་སྐད་བརྡ་རིག་པ་འུ་ཆོས་ད་ཞིག་དེ་མ་ན་ཁིར་གི་ཁྱད་པར་དེ་ཤེས་གི་མེད། དང་པོ་ཁྱད་པར་ཟེར་ར་ཡོད་ནི། དང་པོ་ཧ་ལས་ཡོད། ཨ་ཆོ་ལ་སོང་ན་ཧ་ལས་ཀྱི་མེད་གམ། དེ་ཁ་ར་ག་གཉིས་ཀ་ཞིག་ཁྱད་པར་ཡོད་གམ། ཡང་དེ་བཞིན་དུ་ཆི་ཧོ་ཅུང་ཟེར་ན། ད་ཡང་བོད་ཀྱི་སྐད་ཆ་ནང་ན་མེད་ནོ་ཡང་གཞན་པ་ཡོད་ནོ་འདི་མོ་ཞིག་ཡོད་གི། ད་འདི་ནོ་དེ་གི་ད་ཨ་ཆོ་འདི་ར་བཤད་གོ་ནོ་ཅི་ན་འཛམ་བུ་གླིང་སྐད་རིགས་ཐམས་ཅད་ཀྱི་སྤྱི་གི་ཁྱད་ཆོས་ཟིག་བཤད་གི་བསྡད་ཡོད་ནོ། དེ་གི་ད་སྐད་བརྡ་རིག་པའི་སྤྱི་བཤད། ད་ཡིན་གྱི་ན་ཞིག་གི་ཞིག་གི་འོ་ཆེ། དེ་གི་ད་ངེས་ལུགས་ཀྱི་ངོ་བོ་ཟེར་གོ་ནོ་འདི་ཡིན་གྱི་ན་ད་སྒྲ་གི་དྲག་ཞན་འདི་ལ་སོགས་ཞིབ་འཇུག་གོ་ནོ་དེར། དེའི་སྒོ་ནས་ད་ཡིན་གྱི་ན་སྒྲ་རྒྱའི་དབྱེ་བ། སྒྲ་སྒྱུ་ཟུང་དུ་འབྲེལ་ཚུལ། ད་སྒྲ་བཤད་མ་ཡིན་པའི་སྐད་བརྡའི་རྒྱུ་གཙོ་བོ། སྒྲ་མཚན། སྐད་བརྡའི་འཕོ་འགྱུར། ད་འདི་ལ་སོགས་ད་ཡིན་གྱི་ན་ཞིག་གི་ཞིབ་འཇུག་ཡེད་གོ། ལེའུ་དང་ལེའུ་གཉིས་པ་འདི་ནི་སྐད་ཀྱི་གདངས་ཟེར་གོ་ནོ་འདི་ནང་ནས་ད། སློབ་མས་ཀྱང་བརྗོད་བྱ་འདི་དག་བློ་ངེས་པར་བྱས་ནས་སྐད་ཆའི་སྒྲ་གདངས་ལ་དཔྱད་པ་གཏོང་ཐུབ་པ་ཞིག་བྱེད་དགོས། ད་འདི་རེ་བ་འདྲ་མོ་འདིར་ཨ་ཆེ་འདི་སྒྱུར་བཏང་ནས་སྐད་ཀྱི་སྒྲ་འདི་སྒྱུར་བཏང་ནས་ཆུང་ནས་དེ་ནས་ད། དོན་དག་གང་འབད་ཀྱི་ན་ད་ཅི་ ཟིག་བྲིས་བཞག་ནོ། སྐད་ཅིག་དང་ང་བྲིས་བཞག་ནོ་དེ་ཧ་གོ་ནས། ཞིབ་འཇུག་བྱེད་ཐུབ། རང་ཉིད་ཀྱིས་ཡང་འདི་ལག་ཆ་འདི་བེད་སྤྱད་ལས་སོང་ནས་ཞིབ་འཇུག་བྱེད་ཐུབ་ནས། ད་དེ་མོ་ཟིག་གི་ཆུ་ཚད་ལ་གཏོང་དགོས་གི་ཅན་མོ་དེར། ད་ལེའུ་གཉིས་པ་འདིའི་ནང་ནས་ཡིན་གྱི་ན་གཙོ་བོ་འདི་བྱེད་དགོས། དེས་ན་ཆེ་ཕྱིར་དུ་དབྱེ་བ་དང་དབྱེ་བཞག་ཧ་ནས་ཆེ་ད་སློབ་ཐུན་རྗེས་མ་ནང་བཤད་རྒྱུ་ཡིན། དེས་ན་ཆེ་སློབ་གྲོགས་ཚང་མ་གི་ཕྱིར་ར་ལེའུ་དང་པོ་དང་ལེའུ་གཉིས་པ་འདི་གཉིས་ཀ་ཆེ་རང་གི་དཔེ་ཆ་ཟིག་བལྟས་དུ་ཤེས་ར། དེ་ནས་ཆེ་སློབ་ཐུན་རྗེས་མ་ནང་ཆེ་མུ་མཐུད་དུ་བཤད་རྒྱུ།